དེ་གི་ནང་ལ་སློབ་གྲྭ་བཙལ་ཆོག་རོ། འོ་དེ་བྱ་བ་བྱེད་ཐུབ་དོ། འོ་དེ་ནང་བཞིན། ཁོ་རའི་ངོས་ནས་དོན་མ་གྲུབ་ན་ཡང་བྱ་བ་བྱེད་ཐུབ་ཀྱི་འདུག་བ། འོ་ང་རང་ཚོ་རང་ངོས་ནས་མ་གྲུབ་ན་བྱ་བ་བྱེད་ཐུབ་ཀྱི་འདུག་རང་ངོས་ནས་མ་གྲུབ་ན་ང་རང་བྱ་བ་བྱེད་ཐུབ་ཀྱི་འདུག་ནང་ལོགས་ན་དོན་ཡོད་མ་རེད། དོན་གོ་བྱ་བ་བྱེད་ཐུབ་ཀྱི་འདུག་བ། རང་གི་གཟུགས་ག་འདྲ་ཅིག་ཡིན་ན། ང་རང་ཚོ་མངོན་རྟོགས་ག་འདྲ་ཅིག་ཡིན་ན་ཁོ་ནས་མངོན་སུམ་མཐོང་གི་འདུག་བ། ཨ་ནི་སྐྱོན་ག་རེ་ཡིན་ན་དུག་ལོག་ཡིན་ན་དུག་ལོག་ཁོང་ག་ལ་བེ་ཤེས་ཁོ་ཚུགས་འདུག་བ། རྒྱབ་ཡར་མཛེས་དང་མདུན་མར་གློད་དང་ཞོགས་མར་འཁྱོག་དང་། གཟུགས་པོ་བྱ་བ་བྱེད་ཐུབ་འདུག་དེ་ནང་བཞིན་རེད། ང་རང་ཚོ་རང་ངོས་ནས་ཡོད་མ་རེད། ཡིན་ནའི་བྱ་བ་བྱེད་ཐུབ་རེད། མི་འདྲའི་ཁ་ཆག་དང་། ཧ་གོ་སོང་ང་། འོ་བྱས་ཙང་ངན་ངོན་རང་བཞིན་གྱིས་མ་གྲུབ་པ་གནད་འགག་ཆེ་ཤོས་རེད། འཆི་བ་ཆོས་སྐུ་གི་ཁྱད་ཆོས་བཞིན་དུ་སྣང་བ་སྟོང་སང་ང་ད་སྣང་བ་སྟོང་སང་གྲགས་དེ་འདྲ་སྟོང་པ་སྟོང་པ་བཟོས་ཚར་ར། སྣང་བ་སྟོང་སང་ང་དེ་ཡིན་མ་ཆགས། ངན་ངོན་སྟོང་སང་ང་མ་རེད། སྟོང་པ་ཙམ་མ་རེད། ངན་ངོན་ངོ་དོན་ལ་ཡ་ཆོས་ཐམས་ཅད་ང་དང་། ང་དང་ང་ཡི་བ་དང་། འཁོར་འདས་ཀྱི་ཆོས་ཐམས་ཅད་ཨ་ནི་མིང་གི་ཕར་བཏགས་ཙམ། མིང་གི་ཕར་བཏགས་ཙམ་མ་གཏོགས་ཁོ་རའི་ངོས་ནས་འདི་ཟེར་མཁན་ཅིག་ང་རང་གི་བློ་བདེན་འཛིན་ངོས་ལ་ཡང་བདེན་པ་རེད། ཀུན་རྫོབ་ཙམ་དུ་ཡོད་མ་རེད་བཤད་པ་རེད་མ་གཏོགས་དོན་ལ་ཡང་བདེན་པ་རྐྱང་རྐྱང་རེད་མེད་པ་རེད་ཟེར། ད་ལྟ་ངན་ངོན་རང་བཞིན་གྱིས་མ་གྲུབ་པ། སྣང་བ་སྟོང་སང་ང་། མྱོང་ཡུལ་བདེ་བ་ཟེར། མྱོང་ཡུལ་གྱི་བདེ་བ་ཆེན་པོ་ཞིག་དགོས་སོ། བདེ་བ་ཆེན་པོ་དེ་ག་འདྲ་ཡིན་དགོས་རེད་ཟེར་ན། སུས་དྲན་མཁན་གང་ཡོད་མ་རེད། གང་ག་འདུག་ཡ་བདེ་ཆེན་ཉིད། སྐད་ཅིག་ཉིད་ལ་འཆར་བ་དང་། གང་ག་ཉིད་ལ་བདེ་ཆེན་ཉིད་སྐད་ཅིག་ཉིད་ལ་འཆར་མཁན་བདེ་བ་ཆེན་པོ་སུས་སྐྱེ་བ་དེ་འདྲ་བླ་མས་སྤྲད་པ་ཡིན། བདེ་བ་དེ་ཉིད་མ་སྤྲད་སོང་། ད་ལྟ་འོད་གསལ་མ་འོག་ཏུ་མ་ཞུགས་ནས་རང་གི་བདེ་བ་སྤྲད་སོང་། གང་ག་འདུག་ཡ་བདེ་ཆེན་སྐད་ཅིག་ཉིད་ལ་བླ་མ་ལ་བླ་མས་སྐུ་མདུན་ལ་སྤྲད་ནས། བདེ་བ་ཆེན་པོ་ད་གིན་མར་སྤྲད་བཞག་པ་དེ་བདེ་བ་དེ་ད་གིན་ད་གིན་བདེ་བ་དེ་མར་བཏུས་ཟིན་པ་རེད། བ་དེ་ཁེལ་བ་འཆི་བ་ཆོས་སྐུ་ཉིད་ལ་ཁྱད་ཆོས་བཞི་རེད་བ། མྱོང་ཡུལ་དུ་བདེ་བ་བདེ་བས་སྟོང་པ་རྟོགས། རང་གི་སེམས་ཀྱི་ངོ་བོ་བདེ་བ་ཉིད་བདེ་བ་དེ་སྟོང་པ་ཉིད་རྟོགས། བདེ་བས་སྟོང་པ་རྟོགས། ད་མ་འོངས་པ་ལ་ཁོ་རང་ངོས་ནས་ད་ཆོས་སྐུ་ཟེར་མཁན་དེ་དངོས་གནས་ད་ང་ཐོབ་སོང་། ཆོས་སྐུ་དངོས་གནས་ཡིན་བསམ་པ་དེ། ང་རྒྱལ་ཞིག་དགོས་ས། ང་རྒྱལ་སྐྱེ་ཐུབ་ཀྱི་ཡོད་མེད་དེ་མི་ཤེས། སེམས་ཕྲ་མོ་རེད། ང་རྒྱལ་སྐྱེ་ཡ་བློ་ག་པར་སྐྱེ་ཐུབ་ཀྱི་རེད། ཡིན་ནའི་ཁྱད་ཆོས་བཞིན་དུ་ང་ས་ས་ནས་དེ་འདྲ་ཅིག་མེ་རོང་ལ་བཞག་རྒྱུ་ཡིན་གྱི་རེད་མ་གཏོགས་ཅིག་མི་སྒེར་སེམས་ཕྲ་མོ་ནི་ང་ཆོས་སྐུ་ང་རྒྱལ་ཡིན་ཟེར་རེད། བློ་ཕྲ་མོ་ཅིག་གིས་ང་ང་རྒྱལ་ཡིན་ཟེར་ཡ་རེད། སྐྱེ་ལས་ཁག་པོ་དཔེ་ཆ་ནང་ལ་ཡ་དཀའ་གནད་ལ་བཤད་དགོས། དེ་ཁྱེད་རང་ཚོ་དཔེ་ཆ་ནང་ལ་དཀའ་གནད་བཤད་དགོས། སེམས་ཤིན་ཏུ་ཕྲ་བ་གཅིག་རེད། སྟོང་སང་ང་མ་ཤོད་གལ་ཡོད་མ་རེད་བ། དེ་བདེ་བའི་ངོ་བོར་སོང་བསྡད་པ་དེ་ཁོ་ད་ག་ཡིན་ན་བླ་མ་ཡིན་ན་མ་བདེ་བ་ལ་ཁེལ་ན་བདེ་བ་སྐྱེས་ཟིན་ཡོད་མ། ང་ཆོས་སྐུ་ཡིན་བསམ་ང་རྒྱལ་ཤོར་ཡ་དང་དེ་དཀའ་ལས་ཁག་པོ་ཡོད་ཟེར་བ་དེ་ནི་སྐྱེ་ཤི་རེད། ཡིན་ནའི་འཆི་བ་ཆོས་སྐུ་ཁྱད་ཆོས་ཤིག་ཡིན། འཆི་བ་ཆོས་སྐུ་ཁྱད་ཆོས་ཤིག་ལ་མ་བསྡད་ན་ཁྱེད་འཆི་བ་ཆོས་སྐུ་གོམས་ཡ་མེད་རེད། འཆི་བ་ཆོས་སྐུ་ཡིན་པ་གོམས་ན་དེ་རྗེས་མ་འཆི་བ་འགྲོ་ཐུབ་རེད། འོ་ན་གསེར་འགྱུར་གྱི་རྩི་ཡི་ནང་བཞིན་གསེར་འགྱུར་གྱི་རྩི་ཡི་ནང་དུ་མ་དག་པའི་འཆི་བ་དང་བར་དོ་སྐྱེ་བ་གསུམ་པོ་དེ། གསེར་འགྱུར་གྱི་རྩི་དག་པ་ནི་དག་པ་དང་། སྐྱེ་ཤི་བར་དོ། ཆོས་སྐུ་དང་ལོངས་སྐུ་དང་སྤྲུལ་སྐུ་གསུམ་གྱིས་སྦྱང་བ་རེད་ཟེར། དེ་བ་དེ་གསུམ་གྱི་ཉམས་ལེན་དང་སྦྱང་བ་རེད་ཟེར། ད་དེ་བསྐྱེད་རིམ་གྱི་ཡོད་ཚད་མ་གཏོགས་གནད་འགག་ཆེ་ཤོས་རེད། དེ་ལ་ཁྱེད་རང་ཚོ་གཟབ་གཟབ་བྱེད་དགོས་རེད། སྐུ་གསུམ་ལམ་ཁྱེར་སོང་ན། ཨིན་ཇི་ཡིན་ནའི་སྐད་གྲགས་ཆེན་པོ་ཁེ་རི་ཁ་ཡ་ཅིག་དང་རྫིག་པོ་བཤད་ཀྱི་ཡོད་རེད། སྒོམ་ཐུབ་ཀྱི་ཡོད་ན་མེད་ན་ཁ་ནས་རྫིག་པོ་བཤད་ཀྱི་རེད་ཁེ་རི་ཁ་ཡ། ང་ཚོ་ད་མ་ཡིན་དེ་ག་ཚོད་བསམ་བཏང་ཡོད་འདུག་བ། ད་འདི་ག་ཚོད་ན་ནིང་ནས་ཡིན་བྱས་སོང་དེ་ནང་ནས་གཞན་ལ་ཐོག་མ་ཡིན་གྱི་རྒྱུ་སེམས་མགྱོགས་པོ་མགྱོགས་པོ་ཕྱིན་བཞག་ན། ད་དངོས་གནས་མི་ཞེ་པོ་གོམས་བསྡད་པ་ཡིན་ན་ནི་ཐག་རེད་བ། གྲོང་གསེབ་ཐང་གའི་དང་པོ་གསར་པ་ལ་ག་ལེ་ག་ལེ་ཐག་རེད། ང་གོམས་བསྡད་ཡིན་ན་ད་ལྟ་དེ་འགྲོ་གི་རེད་བ། ང་ཚོ་དེ་ནང་བཞིན་གོམས་མེད་པ། དང་པོ་མ་ལྷོད་ལྷོད་བྱས་ཆོག་མ་དང་པོ་ཨེ་ཤེས་ཡོན་དེ། དང་པོ་དེ་བ་དོན་དག་གི་ཨེ་ཤེས་ཡོན་བལྟ་དགོས། དེ་ནས་ཨེ་ཡག་ལྟོས། ཨེ་མགྱོགས་ལྟ་དགོས་མ་རེད། ཡག་པོ་ཤེས་ཚང་ལས་ཀ་མགྱོགས་ནས། ག་ག་མ་ཟེར་བ་ནས་མགྱོགས་པོ་ལ་ཉེ་བ་ཚེ་ནི་ཡག་པོ་མེད་པ་ཚེ་མ་ཤེས་པ་ཚེ། དེ་ནི་ག་བ་ལས་རེད། འཇིག་རྟེན་གཏམ་དཔེ་ལས་ལས་ཀ་དང་པོ་ཨེ་ཤེས་ལྟོས་རོགས། དེ་ནས་ཨེ་ཡག་ལྟོས། ཨེ་མགྱོགས་ལས་ཀ་ཡིན་པ་རེད་ཟེར། ཤེས་ཚར་བྱས་བྱམས་ཚར་ན་ཁོ་མགྱོགས་པོ་ལས་ཀ་ཡིན་པ་རེད། མགྱོགས་པོ་བྱེད་ཟེར་བ་མ་རེད། ཁོ་མགྱོགས་པོ་ལས་ཀ་ཡིན་པ་ཁོ་གོམས་ཚར་ར། ང་ཚོ་དང་པོ་ཨེ་ཤེས་ཡང་མ་བལྟས་པ་བྱས་ཨེ་ཡག་ཡག་ལྟ་རྒྱུ་ག་བ་ག་བ། ཨེ་མགྱོགས་ག་བ་དང་པོ་ནང་སང་གང་མགྱོགས་མགྱོགས་ག་རེད། ཚོགས་གྲོགས་རོགས་ཁ་ལག་ཟ་བ་རོགས་རྐུབ་ན་ཡོང་གི་རོགས་ཡང་ནང་སང་། དེ་རིང་ཡིན་ཙང་ད་ང་རང་ཚོ་ཤི་བ་དེ་ད་གང་ག་ཡོད་རེད་བ། ང་མེད་པ་ཞིག་ལབ་ཡོད་མ་རེད། ང་ཚོ་གང་ག་ལོ་སྐྱེས་ཧ་ཅང་ཞིག་ད་ཤི་བ་རེད་བ། ཤི་རྒྱུ་རྗེས་མ་དེ་ཡོང་ཡོང་མི་ཤི་དུས་ད་ག་རེད། རང་ཤི་དུས་ད་ག་རེད། དེ་ལ་ང་ཤི་རྒྱུ་ཡོང་གི་མ་རེད་ཟེར་ཏེ་ད་ཐར་པ་ཁ་ཕྱོགས་ལ་ཡོད་ནས་ལུས་མ་སྤངས་པར་འགྲོ་ཐུབ་ནས་ནི། ཡིན་ན་ཡང་དེ་བསྐྱེད་རིམ་རྣལ་འབྱོར་ཉམས་ལེན་མ་ལེན་པ་ཐར་པ་ཁ་ཕྱོགས་འགྲོ་ཡ་མེད་པ། བསྐྱེད་རིམ་རྣལ་འབྱོར་གྱི་ཉམས་སུ་ལེན་པ་ལ་འཆི་བ་ཆོས་སྐུ་མ་སྤངས་པར་འགྲོ་ཡ་མི་འདུག་དཔེ་ཆ་སྤྲད་ནས་འགྲོ་ཡོད་མ་རེད། དེ་བཞིན་དང་ལྐོག་ས་ཡོད་མ་རེད། ཐར་པ་ཁ་ཕྱོགས་ནས་ལུས་མ་སྤངས་པར་མ་ཤི་བ་དེ་འདྲ་ཡོད་རེད། ཡིན་ནའི་ད་ལྟ་འཆི་བ་ཆོས་སྐུ་གོམས་དགོས་རེད། ད་ཐར་པ་ཁ་ཕྱོགས་འགྲོ་ན་ཤི་གི་མ་རེད་ནི། ལུས་མ་སྤངས་པར་ཕྱིན་ན། ཨ་ནི་རིམ་གྲོ་ཉམས་ལེན་མ་སོང་ཙང་དེ། དེ་ཉམས་ལེན་བྱས་ན་ཉམས་ལེན་བྱས་ན་ལུས་མ་སྤངས་པར་འགྲོ་ཡ་ཡོད་རེད་བ། དེང་སང་དེ་ད་ཡུལ་ལ་ཡིན་དོན་དེ་ལུས་མ་སྤངས་འགྲོ་ན་དཀའ་ལས་ཁག་པོ་འདུག་བ། འོ་ཙང་ད་ང་ཚོ་ཅི་ག་ཚོ་ཕྱིའི་རྣལ་འབྱོར་ལ་འགྲོ་བའི་རྣལ་འབྱོར་གྱི་གོང་འོག་ཡིན་ཙང་དང་པོ་སྐུ་གསུམ་ལམ་ཁྱེར་འདི་ནི་ག་ཚོ། བདག་ལྷར་བསྐྱེད་པའི་རྣལ་འབྱོར་མཐར་ཕྱིན། བདག་ལྷར་བསྐྱེད་པའི་རྣལ་འབྱོར་ཡོད་བ། བདག་ལྷར་བསྐྱེད་པའི་རྣལ་འབྱོར་ཟེར་གྱི་ནི། ད་རྣལ་འབྱོར་དུས་ཅི་ག་ནས་བདག་ལྷར་བསྐྱེད་པའི་རྣལ་འབྱོར་ཟེར། བདག་ལྷར་བསྐྱེད་པའི་རྣལ་འབྱོར་དེ། བདག་ལྷར་བསྐྱེད་པ་ཞེས་པ་ལ་དང་པོ་བྱས་ན་དེ་སྐུ་གསུམ་ལམ་ཁྱེར་གོམས་དགོས། འཆི་བ་ཆོས་སྐུ་གོམས་དགོས། འཆི་བ་ཆོས་སྐུ་ངོ་ཤེས་དགོས། ང་རང་ཚོ་འཆི་བ་དེ་བང་ཅ་འཆི་རིམ་ཇི་ལྟ་བ་བཞིན་ངོ་ཤེས་ནས། ཤི་ཡ་བ་རིམ་པ་དེ་ཧ་གོ་རེད། དང་པོ་ཐག་རིང་ནས་ཚུར་ཚུར་ཚུར་རྒྱུག་འདུག་བ། ཐག་རིང་ཤོས་མིག་གིས་མཐོང་བ་དེ་མིག་གིས་མཐོང་བ་གཅིག་བསྡུས་ཚར། ཐག་རིང་བ་དེ་ནས་དེ་ལ་ཨ་མཆོག་སྒྲ་དེ་ཐག་ཉེ་དེ་ནས་དེ་བསྡུས་ཚར་བ་ཐག་རིང་པོ་ཉེ་ར་ཡོད་མ་རེད། སྣ་ཁུག་དྲི་དེ་དག་ལ་ཐག་ཉེ་པོ་ཡིན་ཆོག་ཁག་མི་འདུག་དྲི་མ་ཆེན་པོ་ཞིག་བཏང་ན་མ་ཆོག་ཡ་ལ་བ་ཀ་ལ་ཁ་བར་བ་མོ་ཏོ། དེ་ནས་ལྕེ་ག་ནང་ལོགས་བཞག་ན་མ་ཆོག་དེ་ལས་ཀྱང་ཐུང་དུ་ཕྱིན་ཚར་བ། ལྕེ་ནང་ལོགས་བཞག་ན་མ་གཏོགས་ཅིག་ཅོག་ཙེ་སྒང་ལ་བཞག་ན་སྔ་མོ་མི་འདུག་བ་ཇི་རིགས། ནས་ཚུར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 ་བསྡུས་འགྲོ། དང་པོ་ཕ་མ་ནས་མ་སྐྱེས་འོང་དུས་དང་ནར་ནར་བ་ལྟར་ལྟ་བུ་གོང་གི་ནར་མེད་པ་ནས་མ་རེད་ཅིག་ཚུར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 ་ཞིག་བྱས་ཡོང་རོགས། ད་དེ་ནས་འཆི་བ་ཆོས་སྐུ་ཕྱག་རྒྱ་བཞི་གསུངས་ཚེ། སྣང་བ་སྟོང་སང་ངང་ངོ་རང་བཞིན་མ་རེད་མྱོང་ངེས་བདེ་བ། རང་ཉིད་ཆོས་སྐུ་ང་རྒྱལ་སེམས་ཀྱི་བཞག་པ་རེད། ཨོ་མ་ཞུ་བ་མྱ་ངན་མི་འདའ་གསུམ་པ་ཨེ་མ་ཀ་ཧཱུྃ་ཞུ་དང་། ཨོ་མ་ཞུ་བ་མྱ་ངན་མི་འདའ་གསུམ་པ་མི་འདའ་གསུམ་པ་ཨེ་མ་ཀ་ཧཱུྃ་ཞུ་དང་། འདི་རེད། མ་གསུམ་པ་ཞུ་གསུམ་པ་དེ་མ་གསུམ་པ་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་པ་སྟོང་པ་གསུངས་འདུག་པ། ཞེ་སྡང་། རང་ཉིད་ཀྱང་སྟོང་པ་རེད། ང་རང་ཚོ་ང་ཟེར་མཁན་དེ་ཕུང་པོ་ལྔ་ལ་ཕར་བཏགས་ཤིག་རང་ཉིད་གྲུབ་ཡོད་མེད་རེད། སྟོང་པ་རེད་གསུམ་པ་བ་རེད། དེ་མ་གོ་ཚེ་རང་གི་ཕུང་སོགས་ཀྱི་ཆོས་ལ་སོགས་པ་ཆོས་ཐམས་ཅད་ཀྱང་རྩ་བ་རེད། རྩ་བ་དང་མ། རང་གི་ཕུང་སོགས་ལ་སོགས་པ་ཆོས་ཐམས་ཅད་སྣང་ཞིང་གྲུབ་པའི་ཆོས་ཐམས་ཅད་རང་ངོས་ནས་གྲུབ་པ་ཡོད་མ་རེད། སྟོང་པ་རེད་ཟེར། དེ་དང་ནི་ཞུ་བ་དང་རྒྱ་ནག་མི་འདའ་གསུམ་པ་ཨེ་མ་ཀོ་ཧཱུྃ། ཆོས་ཀྱི་སྟོང་པ་ཉིད་ཀྱི་རྣམ་པ་ཆོས་དེ་རྣམ་པར་དག་པ་དེ་ཉིད་ལ་རྣལ་འབྱོར་དེ་ང་ཡིན་ཟེར། ད་ཆོས་དེ་རྣམ་པར་དག་པ་རྣལ་འབྱོར་དེ་ཉིད་དུ་ངའོ་ཟེར་ཏེ། དེ་རེད་པས་དེ་རེད་མ་རེད། གང་ལྟར་ཡང་རང་ཞུ་བ་ནས་མི་འདའ་གསུམ་པ་ཨེ་མ་ཀོ་ཧཱུྃ་ད་འཆི་བ་ཆོས་སྐུ་གོ་ནས་དེ་འཆི་བ་ཆོས་སྐུ་གོ་ནས་དེ་རེད། འདི་ཅི་ཡིན་ན་ཁྱོད་ཚོས་གང་ཡིན་གོ། གང་ན་ཅི་རང་ཡང་ཅི་ལ་ཆོས་ཀྱི་རྟེན་རྟག་པ་ལ་མཐའ་བཞི་ལ་སོགས་པ་མཐའ་བཞི་དང་བྲལ་བ་བདག་མེད་པ་རང་བཞིན་སྟོང་པ་ཉིད་དུ་གྱུར་སོང་བ། བདག་མེད་པ་མཐའ་བཞི་བྲལ་བ་མཐའ་མེད་པ་རང་བཞིན་སྟོང་པ་ཉིད་དུ་གྱུར་སོང་། བདག་མཐའ་གཉིས་མཐའ་བཞི་སོང་། མཐའ་བཞི་སོང་གི་འདུག་ག་མཐའ་བཞི། བདག་མེད་སྟོང་པ་ཉིད་ཟེར་དུས་མཐའ་བཞི་དང་བྲལ་བ་རེད་གོ། མཐའ་བཞི་དང་ཡང་ག་ལ་གྲོགས་ཡོད་པ། མཐའ་བཞི་དང་གྲུབ་པ་མཐའ་བཞི་སོང་ཡོད་རེད་པ། ང་ཚོ་རང་ངོས་ནས་གྲུབ་པ་དེ་བདེན་པར་གྲུབ་པ་མེད་ཟེར་ནས་ཅིག་མཐའ་བཞི་དང་བྲལ་བའི་བདག་མེད་རང་བཞིན་སྟོང་པ་ཉིད་དུ་གྱུར་ས། ད་མཐའ་བཞི་བཀག་ནས་བདག་མེད་རང་བཞིན་དུ་གྱུར་བ་བྱ་བ་ཡིན་ཙང་ད་འདི་སྐབས་སུ་སྟོང་པ་སྒོམ་དུས་སྟོང་པ་ཉིད་ལ་གོ་བ་ནང་དུ་ཆགས་པ་རེད། སྟོང་ཉིད་ཟེར་བལྟས་ཚེ་བསམ་དཔེ་ཆ་བལྟས་ཚེ་ལྟོས། མིན་ལྟ་བའི་ཁ་ཐུག་ལ་དཔེ་ཆ་ལྟོས་ཡ་ནི་ཇེ་མང་ལྟ་བ་ལ་ཕན་ཡ་རེད། བལྟས་ཚེ་ལྟོས་ཡ་རེད། མི་རེ་རེ་གི་ད་ག་དེ་ལ་ཁ་མཆུ་རྒྱག་ཡ་རེད་ལྟོས་ཡ་མ་ལ་ཡ་མ་རེད། གཙོ་བོ་གཙོ་བོ་དེ་ང་ལ་ལྟ་བའི་ཁ་ཐུག་ལ་ཕན་ཡ་དང་། སྟོང་པ་ཉིད་ཚིག་འགའ་བལྟས་རིག་པ་དཔྱད། ཡང་སྒོམ། ཡང་དཔྱད་སྒོམ་ཡང་དཔྱད། དཔྱད་སྒོམ་དང་འཇོག་སྒོམ་གཉིས་ཀྲིག་ཀྲིག་མ་བྱས་ན་ཕལ་ཆེར་གཉིས་པ་ནི་མ་ཡིན་ག་མ་ཡིན་པ་མེད་ག་མ་ཡིན་པ་ཞིག་མ་ཡིན་ག་རེད་དོ། དེ་གནད་འགག་ཆེན་པོ་ཡིན་ཙང་ཨ་ནི་ཞེ་སྡང་དེ་མང་པོ་དེ་ལ་དཔྱད་འཇོག་སོགས་བྱེད་པར་དཔྱད་པ་དང་དཔྱད་སྒོམ་འཇོག་སྒོམ་གཉིས་ནི་དཔྱད་སྒོམ་གཉིས་སྤེལ་མ་བྱེད་པ། འོ་ད་འཆི་བ་ཆོས་སྐུ་དེ་མ་དེ་མ་དཔྱད། སྟོང་པ་ཉིད་བདག་མེད་རང་བཞིན་སྟོང་པ་ཉིད་དུ་སོང་ཙང་རང་ཉིད་བདག་རེད་པ། དེའི་དངོས་སུ་བདག་མེད་པ་དེ་དག་བདག་མེད་པ་སོང་ཙང་རྒྱུ་རེད། ནམ་རྒྱུན་ང་ཚོ་བདག་མེད་བདག་མེད་ངས་ཟེར་གི་འདུག་པ། རང་བཞིན་གྱིས་བདག་མེད་ཟེར་ང་ཚོ། རང་བཞིན་གྱིས་བདག་མེད། རང་སྟོང་ཡིན་ཟེར། ང་ཚོ་ལྟ་བ་དེ་རང་སྟོང་། རང་སྟོང་ཟེར་མཁན་དེ་རང་རང་གིས་སྟོང་བྱས་མ་རེད། རང་བཞིན་གྱིས་སྟོང་ཟེར། རང་བཞིན་གྱིས་སྟོང་། ལྟ་བ་ཁ་ཤས་མི་ཚོ་གཞན་སྟོང་ཁས་ལེན་གྱི་ཡོད། གཞན་སྟོང་ཟེར། ང་ཚོ་ལྟ་བ་རང་སྟོང་། རང་སྟོང་ཟེར་ན་རང་རང་སྟོང་བྱས་མ་རེད། བུམ་པས་བུམ་པ་སྟོང་ན་བུམ་པ་བུམ་པ་སྟོང་ཟེར། བུམ་པ་མེད་བུམ་པ་རྟོགས་རྒྱུ་ཡོད་མ་རེད། ངོ་བུམ་པ་ཡིན་པ་ངོ་རྟོགས་རྒྱུ་ཡོད་མ་རེད། ངོ་རྟོགས་ན་ངོ་བུམ་པ་ཡིན་པ་རྟོགས་རོགས་ཟེར། སྟོང་རྒྱུ་མི་འདུག་བ། བྱས་པ་ཡིན་ཙང་། རང་བཞིན་གྱིས་སྟོང་ངོ་། རང་སྟོང་ངོ་། རང་བཞིན་གྱིས་རྐྱང་རྐྱང་སྟོང་འདུག་བ། དེ་ང་རང་ཚོ་ད་བདག་འཛིན་ཁོ་རའི་ངོ་གཡོག་པོ་བྱས་འདུག་བྱས་པ་ཡིན་ཙང་བདག་འཛིན་གཅེས་འཛིན་གཉིས་གཡོག་པོ་རེད་བ། གཅེས་འཛིན་ཟེར་མཁན་དེ་བདག་འཛིན་གཉིས་པོ་དེ་གཉིས་གཅེས་འཛིན་དང་འགྲོ་ལས་ཕུང་པོ་ཆགས་རེད། གོ་ས་ཐོག་དེ་གཅེས་འཛིན་རེད། དེ་འོག་མ་ཕུང་པོ་གཉིས་པ་དེ་བདག་འཛིན་རེད། ཨ་ནི་སྲུང་སྐྱོབ་ལས་བྱེད་ཚོ་ཞེ་སྡང་རེད་བ། ནང་སྲིད་ལས་བྱེད་ཚོ་འདོད་ཆགས་རེད་བ། ཨ་ནི་རྒྱལ་ཁབ་ཀྱི་ཆགས་སྡང་ཐོག་ལ་ང་ཚོ་རྒྱལ་ཁབ་ཀྱི་ཆགས་སྡང་གི་ཐོག་ཏུ་བ་དོན་དུ་རྒྱལ་ཁབ་ཀྱི་ཆགས་སྡང་གི་ནང་ཚོགས་ཡོད་ལ། གཅེས་འཛིན་གྱི་བྲག་རི་ནང་བཞིན་ཡིན་སོང་། བྲག་རི་ནང་བཞིན་བདག་འཛིན་གྱི་རྫོང་བཅས་རེད་ཟེར་བ་རེད། ཡང་དེ་འདྲ་ཟེར་མཁན་གཅིག་ཡོད་རེད། ཡང་ཐེག་པ་ཆེན་པོ་ལ་ཆ་བཞག་འོང་ན་ནི། གཅེས་འཛིན་གྱི་དབང་ཆེ་བ་ཟེར་དེ་བ་དེ་བདག་འཛིན་རེད། གཅེས་འཛིན་གྱི་བདག་འཛིན་གྱི་བདག་དེ་འཛིན་བྱེད་པ་རེད་དེ། གཅེས་འཛིན་གྱི་དེ་བློས་མ་ཐོངས་རེད། བདག་འཛིན་གྱི་བདག་ཁོ་ཐག་ག་ལ་མཛོད་ཨ། གཅེས་འཛིན་ངས་བདག་པོ་རྒྱག་གཅེས་འཛིན་གྱི་བདག་པོ་རྒྱག་པ་རེད། ཁྱོད་རང་བདག་དེ་རུ་བ་ཏག་ཏག་འཛིན་ཞིང་བདག་པོ་རྒྱག་ངེས་རེད། ངས་གཅེས་འཛིན་གྱི་འཛིན་ཡིན་པས་གཅེས་འཛིན་གྱི་བདག་བློས་མ་ཐོངས་བྱས། དེ་ཤི་ཁ་ལ་བ་ཡང་རང་བློས་མ་ཐོངས་བྱས། རང་རང་གི་སུ་ལ་ཆགས། དེ་ནས་ག་ས་སྐྱེ་འཇུག་བདག་འཛིན་བདག་པོ་རྒྱག་མཁན་དེ་གཅེས་འཛིན་རེད། གཅེས་འཛིན་གྱི་བདག་བློས་མ་ཐོངས། རང་ཉིད་བློས་ཐོངས་ཀྱི་མ་རེད་བ། སུ་གཙོ་ཆེ་ཨ་བ་རང་གཙོ་ཆེ་ཟེར་མ་གང་ལོག་ཟེར་ར། སུ་གཙོ་ཆེ་ཨ་བ་རང་གཙོ་ཆེ། ཨ་བ་རང་ད་གཙོ་ཡོད་མ་རེད། ཨ་བ་རང་ད་བདག་མེད་བ། བྱས་ན་སུ་གཙོ་ཆེ་ན་བདག་འཛིན་གཙོ་ཆེ་བ་གཅེས་འཛིན་གྱི་བདག་པོ་རྒྱག་པ་རེད། ང་ཚོ་ད་ནང་པ་སོང་ཙང་བཅོམ་ལྡན་འདས་ཀྱི་རྗེས་འབྲང་སོང་ཙང་ལྟ་བ་བཀའ་རྟགས་ཟེར་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་དེ་ཁ་ནས་ཁས་ལེན་གྱི་ཡོད་མ་རེད། སེམས་ནས་ཁས་ལེན་གྱི་ཡོད་མ་རེད། སེམས་དེ་ཁྲག་ཁ་ཚོད་ཡོད་མ་རེད། བདེན་འཛིན་ང་རང་ཚོ་གོམས་པ་ཡིན་ཙང་། བདག་འཛིན་མགོན་པོ་དེ་མཁྲེགས་པོ་ཞེ་པོ་ཅིག་རེད། ང་ཚོ་བདག་འཛིན་མགོན་པོ་དེ་མཁྲེགས་པོ་ཞེ་པོ། བདག་འཛིན་གཅེས་འཛིན་མགོན་པོ་དེ་མཁྲེགས་པོ་ཞེ་པོ་རེད། གཅེས་འཛིན་མཁྲེགས་པོ་དེ་གཏོར་མ་བཏང་ན་བྱང་སེམས་ཡོང་ཡ་ཡོད་མ་རེད། བདག་འཛིན་གཏོར་མ་བཏང་ན་བདག་མེད་ཡོང་བ་མེད་རེད། ང་ཚོ་ཁྲག་ཐག་ཆོད་ཅིག་གཉིས་དང་ང་ཚོ་རྒྱུད་ལ་ཡོད་རེད་བ། འཆི་བ་ཆོས་སྐུ་སྒོམ་ཁ་བྱས་ནས་དཀའ་ལས་ཁག་པོ་རེད། བདག་འཛིན་ཆ་ཚང་ཡོད་རེད། བདག་འཛིན་གྱི་ང་མེད་པ་བདག་འཛིན་པས་ངས་འཛིན་པའི་ཡུལ་ཡོད་མ་རེད་ཟེར་བདག་འཛིན་ཆ་ཚང་ཡོད་རེད་པ། ང་བདག་མེད་པ་རྟོགས་མཁན་དེ་ང་མེད་པ་བཟོ་ཐུབ་མཁན་དེ་ཉིན་མོའི་སྐར་མ་རང་ཡིན་ཟེར། ང་ལྟོགས་དུས་འཁྱག་དུས་ཁོ་སྲིད་པ་བཙལ་བ་ནས་མ་སྙན་ངག་ཅིག་ག་དུས་ན་རོགས་པ་བྱེད་མཁན་དེ་ང་ཡིན། ཁོ་ཚོ་བས་ནི་ང་མེད་པ་བཟོ་གི་ཡིན་ཟེར་བས་ངོ་ཚ་གི་ཡོད་མ་རེད་ཟེར། ད་དེ་ན་འཆི་བ་ཆོས་སྐུ་བྱས། ད་འཆི་བ་ཆོས་སྐུ་ནས་ནི་དེ་ནས་ད་དེ་རེད། ད་ང་རང་རྣམ་ཤེས་ཕར་ཐོན་ནས་ནམ་མཁའི་སྒྱུ་འཕྲུལ་ནི་ང་རང་རྣམ་ཤེས་ཕར། ཤིན་ཏུ་དྲི་བའི་ལམ་སེང་དེ་ཕར་ག་སོ་ད་མིག་ནས་མི་ཤེས་པ་དེ་ནས་ཕར་ཐོན་པ་དེ་དུས་ཡུན་དུ། གསང་མཐའི་དོན་མེད་ཡིན་ཟེར་བ་རེད། གསང་མཐའི་དོན་མེད་ཡང་ཅིག་བལྟས་ཏེ་ཡོད་ན་བལྟས་ཏེ་ཡང་ཅིག་ཤོར་གི་འདུག་པ། དེ་ནས། ད་འཆི་བ་དེ་ནས་ནང་སང་དེ་འདུག་ཟེར་ད་ནང་སང་བར་དོ་ལུས་འགྲོ་བ་དུས་མཉམ་རེད། བར་དོ་ལུས་འགྲོ། སང་བར་དོ་དེ། ནང་སང་ཡང་ད་དེ་ཡང་གང་གི་དེ་རྟགས་དེ་ལུང་རྟོགས་ཡང་ལུང་རྟོགས། བར་དོ་ལུས་དེ་ཡང་ལུང་རྟོགས་ཤར་རྒྱུ། གང་གི་དེ་ན་བ་ཀ་ལ་མ་ཆོས་མ་ལ་ཉེ་རོ་ན་ལ་མ་བྱུང་སོང་ཞེས་ཤར་སོང་། ད་བར་དོ་ལུས་ཡང་ཉེ་རོ་ན་ལ་མ་ཤར་མ་ལ་ཡང་ཆད་པ་ག་ཚོ། ཆད་པ་མ་ལ་མ་ཤར་དེ་ནས་ཀ་ལ་མ་ཤར་ཟེར་ཡང་བར་དོ་ལུས་ཕར་འགྲོ་ཉེ་རོ་ལུང་རྟོགས་ཤར་འགྲོ་བར་དོ་ལུས་འགྲོ། ད་བར་དོའི་ལུས་དེ་སུས་སྦྱང་བ་རེད་ཟེར་ན་བམ་ཉོག་གིས་སྦྱང་བ་རེད། དེ་དོན་གཉིས་ཀའི་དོན་ཡང་སྣང་བ་མ་ཡིན་པ་དེ་ནི་དེ་ལ་ནམ་མཁར་གནས་པར་འགྱུར་ཟེར་བ། ནམ་མཁར་གནས་པར་འགྱུར་ཟེར་ཙང་ནི་དེ་ད་ལུང་རྟོགས་ཀྱི་ད་སྣང་མཆེད་རྟགས་གསུམ་དུ་ཟད། དེ་ནི་བར་དོའི་ལུས་འགྲོ་རེད། ད་བར་དོ་ཟེར་མཁན་དེ་ལ་སེམས་སྐྱོ་པོ་ཡོད་རེད་ང་རང་ཚོ། རྣམ་ཤེས་ལ་རྟེན་རྒྱུ་ཡོད་མ་རེད། དབང་པོའི་རྟེན་མེད་པ་ཡིན་ཙང་རླུང་བྱ་བ་རླུང་གིས་ཁུར་བ་ནང་བཞིན་ག་ག་ལ་ཁུར་འགྲོ་རེད། ཉི་མའི་སྣང་བ་ཤེས་མ་རེད། ཟླ་བའི་སྣང་བ་ཤེས་པ་ཡོད། ཁམས་གང་མ་ཡོད་མ་རེད། རྩ་ཡོད་མ་རེད། རྩ་མི་འདུག་བ། དབང་པོ་མི་འདུག་བ། ཁོ་ཡིད་ཀྱི་ལུས་སུ་ཡོད་རེད་བ། རྩ་དང་ཁམས་མེད་པ་ཡིན་ཙང་ང་ཚོ་རྩ་དང་ཁམས་བསྟེན་རྒྱུ་ཡིན་པས་ད་དུས་རྒྱུན་བར་འདུག་རྒྱུ་ལྷོད་ལྷོད་བྱེད་ཡག་འདུག་བ། བར་དོ་ལ་ཡོད་པ་རྣམ་ཤེས་བརྟེན་ས་རྟེན་ཡོད་མ་རེད། དབང་པོ་ཡོད་མ་རེད། རྩ་ཡོད་མ་རེད། ཁམས་དཀར་དམར་ཡོད་མ་རེད། བྱེད་པོ་གླིང་གིས་ཁུར་བ་ནང་བཞིན་བསམ་པ་དང་དེ་ལེགས་པར། རྡོ་རྗེ་གདན་དང་ཕ་མའི་མངལ་ལ་རང་གི་ལས་འབྲས་ཡོད། ཕ་མའི་མངལ་ལ་མ་སླེབས་བར་དུ་དེ་ནས་ཐོགས་ཡོད་མ་རེད། ག་སར་འགྲོ་རེད། མངོན་ཤེས་བལྟས་བལྟས་ཚེ་ཆེན་པོ་དྲི་བ་ཡོད་དུང་བས་སེམས་ཡང་སྐྱོ་བོ། ཧ་ཅང་གི་བས་རང་གཅིག་པོ་འགྲོ། ང་ཡིན་ན་བུ་སྟོན་མ་ཅག་གཅིག་པོ་འགྲོ་བ། རྣམ་ཤེས་དམར་པོ་བས་སྐྱོ་སྐྱོ་ལང་ཆ་ནི་བག་ཆགས་ཇི་ལྟར་དུ་ཡོང་གི་རེད་བ། འབྱུང་བཞི་ལོག་པ་དེ་བས་ས་རླུང་ལོག་པ་འབྱུང་བཞི་ལོག་དེ་ལོག་པ་དེ་ཅན་འོང་དུས་དང་རླུང་གིས་ཁུར་འགྲོ་བ་ར་མེས་ཚིག་པ་ར་ཡོང་དེ་ཆུས་ཁུར་འགྲོ། འདྲ་མ་འདྲ་འཇིགས་སྐྲག་བར་དོ་འཇིགས་སྐྲག་རྟག་ཏུ་མེད་པ་ཡོང་། བར་དོ་སེམས་དེ་སེམས་སྐྱོ་པོ་ཡོང་། སྐྱོ་ཡོད་མ་རེད་བར་དོ་སེམས་དེ། ནི་ཚེ་རིང་ཤོས་དེ་ང་རང་ཚོའི་ཞག་པོ་བདུན་མི་ཤོས་སྦྱིན་བདག་ཚེ་གལ་མ་རེད། ཞག་པོ་བདུན་དེ་ལ་ཆེ་ཆུང་རེ་ཤི་འགྲོ། དེ་གོང་ནས་ཡང་ན་རང་གི་སྐྱེ་བ་འཚོལ་དགོས་རེད། མིར་སྐྱེ་བ་ཕྱི་མ་མིའི་སྐྱེ་བ་ཡིན་འོང་ནི་ནང་བཏང་ནར་ད། འདི་ནས་དམྱལ་བ་སྐྱེ་ཡ་ཡིན་ན་ནི་གང་ཡོད་མ་རེད། ཞི་བ་བར་དོ་ཧྲིབ་ཙམ་རེ་ནང་ས་མེད་ཀ་དམྱལ་བ་སྐྱེ། སེ་གོལ་གཏུབ་པ་ཡིན་ན་ཙམ་ལ་ཡང་ནང་ས་མེད་ཀ་མི་འགལ་ལི་གི་རེད། ཡང་མིའི་བླ་མའི་གདམས་ངག་བཞིན་འཕོ་བ་འགྲོ་གི་ཡིན་ནའི་ད་ག་རེ་བར་དོ་ཞིག་ད་ཡོད་མ་རེད། ཡང་འགྲོ་གི་རེད། ཡང་ང་རང་ཚོ་ད་ཅིག་སྙིང་རྗེ་དེ་འདྲ་བཏང་། སྨྱོན་པ་དེ་ཚོ་བཏང་རྣལ་འབྱོར་མ་པའི་ཨོ་རེ་ཏིག་ཏིག་མགོ་རུ་ཨོ་ཐོན་དུ་ཡིན་ན་ནི་ད་ཅི་ཡང་མིན་ཡང་བར་དོ་ནས་ཡང་ནི་ཁྲིད་གང་ཤ་རྒྱལ་མཚན་ཚེ་སེ་བང་ཁྲི་ཉམས་དེ་དེ་འདྲ་ཤོད་འགྲོ་བར་བ། རྫི་གོ་ཆ་འདུག་ཅི་བར་བ། རྫི་གོ་ཆ་འདུག་ཅི་ད་ང་རང་ཚོ་བཟོ་བ་ད་ལག་པ་ཡོད་རེད། རྫི་གོ་ཆ་འདུག་གོ་ཡིན་པ་ག་འདྲ་བཟོ་ཡིན་པ་ང་རང་ཚོ་ལག་པ་ཡོད་རེད། ད་ང་རང་ལག་པ་སྤྲད་ཡོད་རེད། ད་ལྟ་ག་ཟེར་ན་ཁྱེད་རང་ཚོ་བྱེད་ཨ་དེ་བྱེད་མ་ངས་གར་མ་སྤྲད་ཡོད་ཟེར་ཡག་པོ་མ་བྱས་ན་མི་ཕྱིན་ཆོས་ཡོད་ཟེར་བ། ད་ལྟ་ངས་ཁྱེད་རང་ཚོ་དབང་ཆ་སྤྲད་ཤོག་ཕྱིན་ཆད་ཆོས་ཀྱི་དབང་ཆ་སྤྲད་ཤོག་ཁྱེད་རེད། དབང་ཆ་སྤྲད་ཐོག་དེ་ཁྱེད་རང་ཚོ་དབང་ཆ་བེད་སྤྱོད་བཏང་མ་ན་རྗེས་མ་ངས་མ་ལས་བ་ལས་སོང་དེ་གར་མ་སྤྲད་ཟེར་བ་ཕྱིན་ཆད། འདི་སྒུག་བསྡད་བ་དེ་རེད། ད་ལྟ་ང་ཚོ་དབང་ཆ་སྤྲད་ཤོག་མ་ཤི་ཚུན་ལ། ཡིན་ནའི་ཁས་ལེན་དེ་བསྡད་ཡོད་རེད། སོ་མ་བརྒྱབ་པ་བསྡད་ཡོད་རེད། ངས་ད་ནི་ང་ཚོ་མི་འདུག་ག་ས་གཞི་ཁ་ན་ཆུད་པ་དང་དུ་བ་དེ་ནང་ཡོད། ཁ་ལ་ཆུད་བསྡད་པ་ནང་བཞིན་རེད། སོ་མ་བརྒྱབ་མ་རེད། ཤི་ན་དེ་སོ་བརྒྱབ་པ་རེད་ཤེས་རེད། སོ་བརྒྱབ་རེད་ཤེས་རེད། ནི་ད་ཕྱིན་ཆད་ནི་ང་རང་ཁྲིམས་ར་ལ་ང་རོའི་ཁྲིམས་ར་དང་རྩིས་གཏོང་ཆེན་མོ་ལྟེ་བ་རྒྱག་ས་མི་ག་རེད་བ། འདི་བ་ད་ཁམས་རྩིས་ཁྲ་དང་རྩིས་ཐང་དང་རྩིས་པ་མང་པོ་ཡོད་རེད་དེ་རྩིས་པ་ཐེབས་ཆག་རེད་བ། ཤི་ཆུ་ཁྲ་བ་རྩིས་རྒྱག་མཁན་དེ་མི་ག་ཡོད་རེད། རྩིས་གཏོང་གཏོང་དགོས་དེ་ས་ཞིམ་རང་ཡིན། ཕྱིན་ཆད་གྲོང་ཁྱེར་རྩིས་གཏོང་དེ། རྩིས་གཏོང་བཏང་མཁན་དེ་རྩིས་མ་བྱས་ན་ས་ཞིམ་ནི་མེ་ལོང་དེ་ང་རང་དེང་སང་ཁམས་བོད་ལ་སེར་མེ་ལོང་དེ་བལྟས་དུས། ལས་ཀྱི་མེ་ལོང་བལྟས་དུས་ཙང་ཁྲ་ཞིག་ཁྲ་བ་གང་ག་དེ་ན་སེར་ཡོང་། རྩིས་གཏོང་ས་ལྟེ་བ་དེ་མི་རེད་ཡ་རེད། ང་ཚོ་རྩིས་གཏོང་རྩིས་རྒྱག་ལྟེ་བ་རྒྱག་ས་མ་གཞི་ང་ཚོ་ཕ་ཡུལ་ལྟེ་བ་དེ་མི་རེད་པ། ད་ལྟ་ཤིང་ཤོད་ཀྱི་ང་རང་ཚོ་ཡར་གཅིག་པོ་ཊུ་རི་སི་བཏང་དང་། དེ་ཚོ་རིང་ག་ཊུ་རི་སི་བཏང་རྗེས་ཨ་ནི་ཡག་པོ་བྱེད་ཀྱི་འདུག་མི་འདུག་ལྟ་ཚུལ་དང་མི་ནས་བལྟས་ཏེ་བསྡད་པ་རེད། དགེ་རྒན་གྱིས་ལ་དགེ་ཕྲུག་ཡག་པོ་བྱེད་ཀྱི་འདུག་མི་འདུག་བལྟས་ཏེ་བསྡད་ཡོད་རེད་བ། དེ་ནང་བཞིན་རེད། ང་ཚོ་ག་རེ་བྱེད་འདུག་བལྟས་ཏེ་བསྡད་ས་ཤིང་ཚོ་བལྟས་ཏེ་བསྡད། ང་ཡག་པོ་བྱས་རྒྱུགས་ཟེར་བཏང་ཡིན་པ་ཁྱོད་དེ་མི་རེད་མ་བྱེད་ག་ཡིན་པ་མ་སླེབས་དང་ནས་སེམས་བཏང་ར། ཊུ་རི་སི་བཏང་ནས་ངས་གུ་ཡངས་བཏང་ནས་ཁྱོད་ད་ཊུ་རི་སི་མ་ཆགས་ལ་ཟེར་བ། བྱས་ཙང་ང་ཚོ་ཚང་མ་དབང་ཞུ་བ་སོང་ཙང་སྐད་ཆ་ཞེ་དྲག་བཤད་ས་ཡོད་མ་རེད། དུད་འགྲོ་དང་ཡི་དྭགས་དང་ཞེ་དྲག་ཞེ་དྲག་སྐད་ཆ་བཤད་ས་ཡོད་མ་རེད། མ་ནམ་མཁའ་དམྱལ་བ་འདུག་རྒྱུ་མ་གཏོགས་ང་ཚོ་གཉུག་མའི་ནང་འཛུལ་ཚར་བ། གཞན་དག་སྐད་ཆ་ཞེ་དྲག་ཇུས་གཏོགས་མ་བྱས་ན་འགྲིག་གི་རེད། ཡ་ཅིག་རྡོ་རྗེ་འཆང་གོ་མ་འགྲོ་ས་ཡ་གཉུག་མ་ཡ་ཁ་ཡར་ལེན་འདུག་ཁ་མ་ཐུར་ལེ་རེད། མ་དམྱལ་བ་རྡོ་རྗེ་དམྱལ་བ་འགྲོ་མི་དགོས་དེ། དུས་མིན་འབུམ་བཅུག་པ་ལྟ་བུ། བར་ཁྱད་དུ་ཆུ་ཚོད་ཞེ་དྲག་འགྲོ་ས་ཡོད་མ་རེད། ཀར་ཀོར་ཞེ་དྲག་ཡོད་མ་རེད། གཅིག་ན་ཆང་འཐུང་ན་བཅུག་ཚར་རེད། རྡོ་རྗེ་སྣ་བཅུ་འཐུང་ཚར་ར་ཁོ་ཚོ་དབང་ཞུ་དུས་ཙང་། རྡོ་རྗེ་གསུམ་དམ་ཚིག་སྲུང་ན་ནི་དེ་ནི། རེད་པ། སངས་རྒྱས་རྡོ་རྗེ་འཆང་འགྲོ་ཡག་དངོས་གནས་དྲང་གནས་ཀྱི་བདུད་རྩི་ཡིན་པ་རེད། དམ་ཚིག་མ་སྲུང་ན་དམྱལ་བའི་ཁྲོ་ཆུ་ཁོལ་མ་ཡིན་ཟེར། ཁ་སང་ང་ཚོ་ཁྲོ་ཆུ་ཁོལ་མ་དབང་ཞུ་དུས་ཙང་ཁྲོ་ཆུ་ཁོལ་མ་བཏུང་ཚར་ར། གལ་ཏེ་ཚུལ་འདི་ནས་ཡང་མེད་ན་དམ་ཆོས་དམ་ཚིག་དམྱལ་བར་ལྟུང་བར་འགྱུར་ད་རེད་ཟེར་ཚར་ལུང་བསྟན་ཚར་ར། དམ་ཚིག་ཚུལ་བཞིན་མ་བསྲུངས་ན་དམྱལ་བར་ལྟུང་བར་འགྱུར་ད་རེད་ལུང་བསྟན་ཚར། མ་གཏོགས་ཡང་ངས་བསམ་ན་བྱས་པ་ཡིན་མ་རེད། ཁ་སང་དབང་ཞུ་དུས་ནས་ནི་བཟོས་ཚར་ར། ང་རང་གང་རོགས་གཅིག་པ་རེད། དེ་ང་རང་ཚོ་དམ་ཚིག་ཡག་པོ་མ་སྲུང་ནན་ཏན་ལ་ཆོས་ཟབ་པ་དེ་ལ་བཤད། དེ་ཉམས་མྱོང་ཚུལ་བཞིན་ཡག་པོ་མ་བྱས་མ་སྲུང་ན། དེ་ང་རང་ཚོ་གུ་རུབ་ངས་ལི་ཊར་བྱས་ན་མ་དམྱལ་བ་འགྲོ་མི་འགྲོ། ཀྲུ་རུ་བྱེད་ཀྱི་དང་ཀྲུ་རུ་བྱེད་ཀྱི་དང་ལི་ཊར་ཡོད་རོགས། མགོ་ཆེ། འོ་དེ་མ་ཟད་ང་རང་ཚོ་རང་བཞིན་རོགས་ཚང་མ་ལོག་པ་ཡག་པོ་བྱེད་པ་རེད། ད་བར་དོ་ཟེར་མཁན་དེ་ད་དེ་འདྲ་ཡིན་པ་རེད། བར་དོ་ཟེར་མཁན་དེ་ནི་རེད། སྤྱིར་བཏང་ང་རང་ཚོ་སྐྱེ་བ་ཕྱི་མ་ག་འདྲ་ཞིག་ག་པར་ལེན་གྱི་ཡིན་ན་དེའི་བྱ་ཚུལ་ཅིག་ལེན་གྱི་ཡོད། དེའི་བྱ་ཚུལ་འདྲ་བོ་ཅིག་མི་ལ་སྐྱེ་བ་ཡིན་ན་མི་འདྲ་བོ་ཅིག་བྱུང་ཡོང་ཟེར་ནས་ཡོད་པ། དེ་བར་དོ་ཟེར་མཁན་ཕྱིན་ཕྱིན་ཕྱིན་ནས་སྐྱེ་བ་ཕྱི་མ་ད་མི་ཡ་ད་ཞིང་ལ་མ་ཕྱིན་པ་ཡིན་ན་མི་ལ་སྐྱེ་བ་ལེན་ཡ་ཡིན་ན། དེ་རང་གི་ནི་ཕ་མ་དེ་ལས་འབྲས་ཕ་མ་ཡོད་པ་དེ་ནི་དེ་ལ་ཡ་ནི་ཐུག་སོང་ན། དེ་འདྲ་ཉིང་མཚམས་སྦྱར་སོང་ན་ནི་ད་དེ་ལ་ནི་ཁོ་ཐོག་ཐོག་མ་གཏོགས་གཞན་ཐོག་ས་མེད་རེད། ག་ས་བྱེ་བ་རླུང་གིས་ཁྱེར་བ་ནང་བཞིན་འགྲོ་ཡོད། དེ་ལ་ལས་ཀྱི་དབང་སོང་རང་ནི་འགྲོ་ས་མེད་རེད། དེ་ནས་ཕ་མ་ནས་ཡང་ལ་ཡ་ད་ག་ཚོད་མི་ལ་སྐྱེ་འོང་ད་ཡ་ཨོ་ཟེར་ཤ་ས་རང་མི་ལ་སྐྱེ་བ་ན་ས་ན། དེ་ནས་ཕ་མ་ནས་ཡ་ན་ན་བ་ད་ད་བ་ཟེར་ཀྱང་གོ་གོ་ཟེར་ཇི་མི་ཇི་ཡོད་རེད་པ། ཕ་མའི་ཁུ་ཁྲག་གོ་ཟེར། ཕ་མའི་ཁུ་ཁྲག་ག་རེ་འདུས་པའི་ཨུ་སུ་ང་རང་ཚོ་ད་རྣམ་ཤེས་ཞུགས་ནི་དྭངས་མ་དེ་ལ་མི་ཤེས་པ་དེ་ལ་བྱས་དེ་ནས་འདི་རང་བཞིན་དུ་རྣམ་ཤེས་ཞུགས་ནི་དེ་ནས་ཨ་ནི། རེད་པ། གོ་ལ་གོང་མ་དེ་ས་ཅིག་མང་པོ་འདུག་པ། དེ་ནས་འབུར་འབུར་བ་སོགས་འདྲ་ཡོང་དུས་ནི། དང་པོ་གི་ཚིག་དུས་དང་པོ་རྩ་དབུ་མ་ཆགས་ཡོང་། རྩ་དབུ་མ་ཆགས་དེ་ནས་ནི། དེའི་རྩ་འདབ་དེ་ཚོ་ཆགས་ཨ་ནི་ཡེ་རྐྱང་ང་དེ་ཚང་མ་ལ་ནི་ཆགས། ཅི་ག་ཚོད་རེད། དེ་རེད་དེ་རྩ་དེ་རིམ་པ་བཞིན་དང་པོ་དེ་ནས་མར་སྙིང་ག་རྩ་འདབ་ཆགས་ནི་རིམ་པ་ཡར་མར་གྱེས་བྱས་ནི། ལྟེ་བ་དང་ཨ་ནི་ཡར་སྤྱི་བོ་དེ་ཡར་མར་ཆགས། སྙིང་ག་ཆོས་ཀྱི་འཁོར་ལོ་ཟེར་ན་ང་ཚོ་གོམས་སྲོལ་རེད། ལྟེ་བ་བདེ་ཆེན་གྱི། སྤྱི་བོ་བདེ་ཆེན་གྱི་འཁོར་ལོ་དེ་བདེ་བ་ཆེན་པོ་ཡེ་ཤེས་ཉི་ཟླ་བབས་སའི་གནས་དེ་ཡིན་ན་གསུངས་པའི་བདེ་ཆེན་འཁོར་ལོ། མགྲིན་པ་ལོངས་སྤྱོད་འཁོར་ལོ་ང་རང་ཚོ་ད་དུང་ལོངས་སྤྱོད་པའི་འཁོར་ལོ་དེ་ཡིན་པ་རེད། ལྟེ་བ་སྤྲུལ་པའི་འཁོར་ལོ་ལྟེ་བའི་སྤྲུལ་འཁོར་ལ་ལྟེ་མེ་མེ་བསྒོམས་ན་དེ་སྙིང་གའི་ས་ནས་སྤྱི་བོའི་བྱང་སེམས་ཞུ་ནས་མ་བདེ་སྟོང་གི་རྟོགས་པ་སྐྱེ་ས་ཡིན་པ་རེད། འོ་དེ་གསང་གནས་བདེ་ཆེན་འཁོར་ལོ་བདེ་བ་དང་སྟོང་པ་སྐྱེ་བའི་གསང་གནས་ཀྱི་དང་དང་བ་ཞེས་འདི་ལྟ་མ་རིམ་པ་བཞིན་དུ་ཤར་ཡོང་། ད་ཚོད་ཆ་ཚུལ་རྗེས་ལ་ཡིན་པ་རེད། རྩ་ཁམས་དེ་དེ་རྗེས་ལ་བཤད་པ་རེད། ཡིན་ནའི་ད་ཕ་མའི་སྐུ་ལ་ཉི་ཟླ་རྗེས་ལ་མེ་ནི་མ་བཏང་ན་པ་ད་དེ་ནས་མ། ག་རེ་བྱུང་རེད་ཟེར་ན་ད་བར་དོའི་དེ་མ་མེད་ནས། སྣང་མ་ཡིན་པ་རྒྱུ་ནི་ནམ་མཁའ་གནས་པར་གྱུར་བ་མེད་ལ་ཡང་གཏུམ་འདུག་པ་བར་དོའི་ལུས་ངག་ཡིད་གསུམ་མཚོན་པ་ཡིན་ཟེར། བར་དོའི་ལུས་ངག་ཡིད་གསུམ། བམ་དེ་ལས། བར་ཟེར་གྱི་དེ་ནི་ཡང་སྲོག་ལ་ཡང་ཨ་ཡོད། བར་ཟེར་ན་ཨ་དེ་ཐུག་ནོ། འོ་དེ་ནི་བར་དོའི་སྲོག་བར་དོའི་ཨ་དེ་ངག་ནང་དུ་བར་དོའི་ལུས་ངག་ཡིད་གསུམ་བཏང་འགྲོ། དེ་བར་དོའི་ལུས་ངག་ཡིད་གསུམ་བཏང་བྱས་བར་དོ་དེ་ལ་ནི་རེད། དེ་མ་ཡིན་མ་པ་དེ་ང་རང་ཚོ་མ་འོངས་པ་ལ་ནི་བར་དོ་དེ་རང་དང་སེམས་ཅན་དེའི་གནས་སྐབས་སུ་རང་དང་སེམས་ཅན་ཐམས་ཅད་ནི་བར་དོའི་འཁྲུལ་སྣང་ཇི་ལྟར་ཡ་ང་བ་དེ་བས་ཀྱི་མ་སྦྱངས་པ་ལ་བརྟེན་ནས་ནི། འཁོར་བའི་ནང་ལ་ཡང་ནི་བར་དོའི་སྡུག་བསྔལ་མྱོང་དགོས་པ་དེ་བར་དོ་མ་སྦྱངས་པ་ཡིན་ཙང་ནི་དེའི་ཀུན་ནས་གོ་བ་ཐོན་པ་རེད། ད་ལྟ་སེམས་ཅན་ཐམས་ཅད་ནི་བར་དོའི་འཇིགས་སྐྲག་མྱོང་མ་དགོས་དེ་ནི་བར་དོ་ལམ་དུ་ཁྱེར་ཡིན། བར་དོ་དེ་ནི་ལམ་དུ་ཁྱེར་ཡིན་ཟེར་བར་དོ་ལམ་ཡིན། དེའི་དོན་དུ་རྣལ་འབྱོར་མ་དེ་ཉིད་ཀྱི་ཡེ་ཤེས་ཀྱི་བག་མེད་དེ་ཉིད་ཀྱིས་ནི་བར་དོའི་ལྟ་དེར་སྦྱངས་ཡིན། འོད་གསལ་འཕྲོས་ཏེ། བར་དོ་སྦྱངས། ད་དེ་ནས་མར་ནི་སྟོང་པའི་ངང་ལས་ཨེ་ལས་ཧཱུྃ་དམར་པོ་དྲིལ་བུ་ཉིས་བརྩེགས་སུ་མར་སྦྱང་རོགས། ཆོས་འབྱུང་དྲིལ་བུ་ཉིས་བརྩེགས་དེ་མར་སྦྱང་འོང་དུས་ཙང་ད་ལྟ་ཕ་མ་གཉིས་མཚོན་པ། ཉིས་བརྩེགས་ཀྱི་ཚིག་ནང་ནས་བྱས་ན་ནང་གི་ཕ་མ་གཉིས་མཚོན་པ། དེ། ཆོས་འབྱུང་ཉིས་བརྩེགས་ཀྱི་དབུས་སུ་དེ་ཟླ་བའི་དཀྱིལ་འཁོར་དབུས་སུ་ཨོཾ་ཨཱཿསྭཱ་ཧཱ་མི་ཏྲ་མ་ཎི་མི་ཏྲ་བ་ན་ནི་ཧཱུྃ་ཧཱུྃ་པད་ཟེར་ཕ་མའི་ཁུ་ཁྲག་དབུས་སུ་དེ་ཁུ་ཁྲག་དབུས་སུ་འདུས་པ་དེ་སྦྱང་གི་ཡོད། ཕ་མ་གཉིས་པོ་དེ་ཆོས་འབྱུང་ཉིས་བརྩེགས་སྦྱང་ཡ་ཕ་མའི་ཁུ་ཁྲག་ཕ་མ་གཉིས་པོ་ཆོས་འབྱུང་ཉིས་བརྩེགས་མི་ནུ། འདི་འདུག་ད་ནི་ད་ག་བཞག་རྒྱུ་བ་ཡིན། འོ་ད་ག་སོང་ཚད་མེད་བླ་མ་དག་ལ་གྱིས་དག་ལ་གྱིས། འོ་ད་མ་མེད་ཀྱི་མཐའ་ནས་རིམ་བཞིན་ཚུར་བསྡུས་ནས་ཕྲ་བའི་མ་མེད་ཀྱི་ཚུལ་གྱུར། ས་སྐྱའི་ལུགས་ལ་ཡང་ད་འདི་ཡིན་པ་ཕ་ཐམས་ཅད་ནི་ཕ་སྟོང་པ་ཡིན་ད་ག་བཞག་རྒྱུ་ཡིན། ང་ཚོ་དུས་ད་དུས་འདི་ལ་ཡང་ད་རུང་རྟོགས་པ་སྐྱེ་བ་རླུང་སྙིང་ག་ལ་ཞུགས་ནས། ཞུགས་ནས་ད་དབུ་མའི་ནང་དུ་ཞུགས་གནས་ཐིམ་གསུམ་བྱེད་ཡག་གི་ཆེད་དུ། དེ་ཡང་གཞན་ཡང་ཚུར་བསྡུ་བར་ཚུར་བསྡུས་ཏེ་མ་མེད་འོག་ནས། ཞུགས་ནས་ཕྲ་བའི་མ་མེད་དུ་གྱུར་ཏེ་མ་མེད་ཀྱི། མ་མེད་དེ་མ་མེད་ཁོག་པ་ལ་བརྟེན་ཁོག་པ་དེ་མགོ་བ་དེ་མགོ་བ་འདར་ཏེ་ཡར་ནས་འཐེན་དགོས་རེད་བ། བྱས་པ་ཡིན་ཙང་། ག་འདྲའི་དེ་མ་མེད་ཕྲ་བ་དེ་ག་ནས་བྱུང་རེད་ལབ་ན། དང་པོ་ཡིན་ན་མ་དེ་བླ་མ་མ་རེད་བ། བརྒྱུད་པའི་བླ་མ་རྩ་བའི་བླ་མ་དེ་རྩ་བའི་བླ་མ་ཡི་རང་ལ་འོད་དུ་མ་འོད་མ་བའི་རྣམ་པར་ཞུགས་ནས། གཅིག་ཏུ་ན་སྙིང་ག་མ་ཡིན་པ་འདྲེས་པ་ཡིན་ཙང་དེ་ནས་བྱུང་སོང་བ། འོ་དེ་ལ་ལྷན་ཅིག་སྐྱེས་པ་དེ་ད། བླ་མའི་མ་ཡིན་རང་མི་གཉིས་ཀ་ལ་རང་སེམས་དབྱེར་མེད་འདྲེས་པ་དེ་དུས་མཉམ་དུ་རང་ཉིད་ད་སངས་རྒྱས་སོང་བསམ་པ་ལ་རིམ་པ་ལེན་པའི་གོ་འཕང་ཐོབ་སོང་སྙམ་དེ་ལ་མཉམ་པར་བཞག་དེ་ནས་ཨ་ནི་མ་ཡིན་གཉིས་པ་ད་རང་གི་ལུས་བྱས་ནས་ཁང་པ་བྱས་ནས་ཕར་རྒྱ་སྤྲོས་ནས། དེ་ནམ་མཁའ་མཐའ་དང་མཉམ་པ་ནམ་མཁའ་མཐའ་དང་ཤེས་རབ་མཉམ་དང་མཉམ་པ་ཨ་ནི་ཕར་ཁ་རུ་ད་བ་མེན་ཅིག་ལ་འགྱུར། དེ་བ་མེན་མཐའ་ནས་ཚུར་རིམ་བཞིན་རིམ་བཞིན་ཚུར་བསྡུས་ཏེ་ཨ་ནི་ཤིན་ཏུ་བ་མེན་ཕྲ་བ་དང་ཚུར་འགྱུར། ད་དེ་ནས་ཨ་ནི་ང་རང་ཚོ་ད་ཟིན་གྱི་ལབ་ས་ཡིན་པ་ནི། སྦྱོང་ཡག་དེ་ག་རེ་ཟེར་ན་ང་རང་ཚོ་སྐྱེ་ཤི་བར་དོ་གསུམ་རེད། ང་རང་ཚོ་ནི་ཤི་བ་དང་སྐྱེ་བ་དང་ང་རང་ཚོ་ཤི་བ་དང་བར་དོ་དང་སྐྱེ་བ་གསུམ་པོ་དེ་སྦྱང་དགོས། བྱས་ཙང་ང་རང་ཚོ་ད་མ་དེ་ནས་ཞུས་ཡིན་པ་ཕར་ཕྱིན་རྐྱང་པ་ལ་འཁོར་བའི་རྩ་བ་བདག་འཛིན་མ་རིག་པ་རེད། སྔགས་ལ་ཡང་བསྐྱེད་རིམ་ཆ་བཞག་ན་སྐྱེ་ཤི་བར་དོ་གསུམ་བཤད་པ་རེད། ཡང་རྫོགས་རིམ་དབང་དུ་ཡང་བཞག་པ་ན་རླུང་ལ་བཞག་རླུང་ལས་རླུང་ལ། ལས་ཀྱི་རླུང་དེ་འཁོར་བའི་རྩ་བ་རེད་ལོ། ལས་རླུང་ཟེར་ན། རླུང་ལ་བཞག་འཁོར་བའི་རྩ་བ་རླུང་ལ་བཞག་ཡ་གཅིག་འདི་སྐྱེ་ཤི་བར་དོ་གསུམ་བཞག་དུས་གཅིག་བ། བྱས་ཙང་ང་རང་ཚོ་སེམས་ཅན་གང་ལ་འཁོར་བ་འཁོར་བ་རེད། འཁོར་བ་ལ་སྐྱེ་བ་དང་བར་དོ་དང་། ཤི་བ་དང་སྐྱེ་བ་དང་གསུམ་བྱུང་བ་ཡིན་ཙང་ནི་འཁོར་ལ་འཁོར་བསྡད་རོ། ད་འཆི་བ་མེད་པ་དེ་སངས་རྒྱས་ཀྱི་སྐུ། བྱས་ཙང་ངས་འདི་བར་དོ་བྱུང་ཙང་ན་བར་དོ་ལོངས་སྤྱོད་རྫོགས་པའི་སྐུ་མེད་ན་ནི། བར་དོ་ལ་ཡང་ང་རང་ཚོ་ལམ་གྱིས་འཁྱེར་ཐུབ་ན། ད་ལྟ་ང་རང་ཚོ་མོས་པ་ཡིད་ཆེས་རེད་བ། མ་འོངས་པ་ལ་ཨ་ནི་ལམ་དུས་སུ་ནི་ཅིག་ག་ཚོད་རེད། རླུང་ནང་སྙིང་གར་ཞུགས་ནས་ཚུར་ལྟེ་བ་ལ་ལྟེ་བར་ཞུགས་ནས་ལྟེ་བ་ལ་ཞུགས་ནས་ཧྲིལ་བུ་ཟེར་བ་ལ་བརྟེན་ནས་འོད་གསལ་གྱི་རྟགས་རྣམས་རིམ་གྱིས་འཆར། དེ་ནས་འཆི་བ་ཆོས་སྐུ་ཅིག་ཤར། དེ་ནས་ཨ་ནི་འོད་གསལ་ལས་ཨ་ནི་ཕུང་པོ་རྙིང་པ་ལ་ལོག་སོང་ནས་སྒྱུ་མའི་སྐུ་དང་། ཡང་ཚུར་ཞུགས་ཨ་ལོ་དེ་སྤྲུལ་སྐུ་ཟེར་ནས་མ། ལམ་དུས་དང་། འབྲས་དུས་དང་། འབྲས་དུས་ཀྱི་སྐུ་གསུམ་དང་ལམ་འབྲས་དུས་ཀྱི་ལྷ་ལ་ད། སྐུ་གསུམ་ལམ་གྱི་སྐུ་གསུམ་གསུམ་པོ་དེ། ལམ་དུས་ཀྱི་ལམ་གསུམ་སྔོན་དུ་བྱ་བ་སྔོན་དུ་འགྲོ་བ། ལམ་དུས་ཀྱི་ལམ་གསུམ་པོ་དེ་ཐོབ་པར་བྱེད་པ་ལ་ང་ཚོ་ད་གཞི་དུས་ཀྱི། གཞི་དུས་ད་མོས་པ་ཡིད་བྱེད་སྐུ་གསུམ་ལ་གྱུར་ཏེ་བྱ་བ་སྔོན་དུ་འགྲོ་བ། བྱས་ན་གཞི་དུས་ཀྱི་སྐུ་གསུམ་དང་ལམ་དུས་ཀྱི་སྐུ་གསུམ་ཐོབ་ཡག་གི་ཆེད་དུ་ད་ལྟ་ང་རང་ཚོ་གཞི་དུས་ཀྱི་སྐུ་གསུམ་ལམ་གྱི་དེ་མར་སྦྱང་བ། སྐུ་གསུམ་ལམ་རྐྱེན་ཟེར་ད་ལྟ་ང་རང་ཚོ་རེད། ངས་དེ་འདྲ་ཞུ་བ་ཡིན་པ། ང་རང་ཚོ་ཐ་མལ་པའི་ནི་སྐྱེ་བ་དང་ཤི་བ་བར་དོ་གསུམ་པོ་དེ་འཆི་རིམ་ཇི་ལྟ་བ་བཞིན་དུ་སེམས་ནས་མེད་པ་བྱས། དེ་འཆི་བ་དེ་ག་རེ་བྱུང་བ་རེད་ཟེར་ན་ཆོས་སྐུ་སྦྱངས། བར་དོ་དེ་ལོངས་སྤྱོད་རྫོགས་པའི་སྐུ་སྦྱངས། ད་འཆི་བ་ཆོས་སྐུ་སྦྱང་ཡ་དེ་ཀུན་སློང་ག་རེ་བྱུང་སེམས་ཐམས་ཅད་ད་འཆི་བ་རེད་པ། འཆི་བ་མ་སྤངས་པ་ཡིན་ཙང་ནི་འཁོར་བ་ལ་སྡུག་བསྔལ་ཡོད་གསུངས་ནས་དྲངས་མྱོང་རེད། ད་མ་ངས་སེམས་ཅན་ཐམས་ཅད་ནི་པའི་འཆི་བ་ཁ་ཚོ་འཆི་མ་དགོས་པའི་རེད་པ། འཆི་བ་སྦྱང་ཡ་ག་ཆེད་དུ་ངས་ཨ་ནི་འཆི་བ་ཆོས་སྐུ་ལམ་གྱི་བསྒོམ་པར་བྱའོ་ཟེར་ན་ཨ་ནི་ཁོ་བྱང་ཆུབ་ཀྱི་སེམས་ཀྱི་རྩེ་ཡས་ཟིན། འཆི་བ་ཆོས་སྐུ་ལམ་གྱི་ཨ་ནི་ཁོ་ཕན་ཡོན་སྟོབས་ཆེན་པོ་རེད་པ། འཆི་བ་ཆོས་སྐུ་ལམ་གྱི་བསྒོམ། ད་ཆོས་སྐུ་ལམ་གྱི་དེ་ནི་རང་གི་འབྱུང་བཞི་རིམ་བཞིན་ཡར་ཐིམ་ནས་རྟགས་རྣམས་རིམ་གྱིས་ཤར་ནས་ཡོད་རེད་པ། བམ་བམ་ལ་ཐིམ། བམ་ཁོག་པ་ལ་ཁ་ཚོ་བམ་ཁ་དང་པོ་དེ་བམ་ཡིག་ཆེན་པོ་དེ་བམ་ལ་ཐིམ་གྱི་རེད་པ། བམ་ཆུང་ངུ་ལ་ཐིམ། དེ་ནས་ཁོག་པ་ལ་ཐིམ། དེ་མགོ་བོ་ལ་ཐིམ། ད་ཚེ་དེ་ཐིམ་ན་ཐིམ། དེ་ནས་ཡང་ནི་འབྱུང་བ་བཞི་བྱས། སྣང་མཆེད་རྟགས་གསུམ་ཟེར། སྣང་བ་ག་ལ་ཆ་གསུམ་བྱས་ནས་ད་བདུན་གོ་བ་བདུན། ད་དེ་ཁྱོགས་གསུམ་པོ་དེ་སྣང་མཆེད་ཐོབ་སོང་རེད། སྣང་མཆེད་ཁྱོགས་དང་པོ་ལ་སྣང་བ་དཀར་ལམ་པ། དེ་ནས་འཆི་བ་མེད་ལམ་པ། ང་ཚོ་ཤི་དུས་ཆ་ཡོད་རེད་པ། སྣང་བ་དཀར་ལམ་པ་ཞེས་པ་ཞིག་འོ་དེ་ད་ད་ལྟ་དེ་ང་རང་ཚོ་བམ་ཡིག་བར་སྦྱང་བ་མ་ཡོང་དེ་སངས་རྒྱས་ཐམས་ཅད་ཀྱི་ད་ཐུགས་དུ་རམ་ཡི་ཤེས་ད་རང་ལ་སེམས་ཉིད་སྤྲོས་བཞག་ཡིན་ཙང་དེ་སྦྱོང་ཐུབ་རེད་པ། འོ་དེ་ཨ་ནི་ང་རང་ཚོ་འཆི་བ་ཆོས་སྐུ་དེ་སྦྱང་ཤི་རྒྱུ་མེད་པ་བཟོས། འཆི་བ་ཆོས་སྐུ་དེ་མ་འོངས་ན་ཐོབ་ཡག་ཙང་ཆོས་སྐུ་དེ་ང་ཐོབ་སོང་སྙམ་པའི་ཆོས་སྐུ་ང་རྒྱལ་བྱེད། ད་ཆོས་སྐུའི་ངོ་བོ་བལྟས་དང་ན་སེམས་ཅན་གྱི་དོན་རྒྱ་ཆེན་པོ་ཐུབ་ཀྱི་མ་རེད་བསམ། དེ་སེམས་ཅན་ཐམས་ཅད་བར་དོ་པའི་བར་དོ་མ་བྱུང་བ་ཡིན་ཙང་སེམས་ཅན་བར་དོ་བྱུང་ན་ངས་བར་དོ་ལོངས་སྤྱོད་རྫོགས་པའི་སྐུ་བྱས་ཐོབ་པ་བྱེད་ཀྱི་ཡིན་བསམ་པའི་དེ་མོས་པ་བཏང་ཡང་གོ་ནས་ཨ་ནི་ལོངས་སྤྱོད་བམ་ཡིག་གི་ནང་ལ་བཞག་དེ་ཚོ་ནི་གསུང་ཡོད་ན་བ་ཉམས་ཅན་ལ་བཞག་ད་བམ་ཡིག་ཀྱང་ཞེས་པ་ལ་ལོངས་སྤྱོད་རྫོགས་པའི་སྐུ་དེ་བྱང་ཆུབ་སེམས་དཔའ་བྱང་སེམས་འཕགས་པ་མི་ཤོར་མཇལ་ཐུབ་ཀྱི་མ་རེད་པ། སེམས་ཅན་གྱི་དོན་རྒྱ་ཆེན་པོ་ཐོབ་ཐུབ་ཡ་མེད་པ་ཡིན་པས། བྱས་ཙང་ད་ལོངས་སྤྱོད་རྫོགས་པའི་སྐུ་དེ་ངོ་ལ་མ་ཐོབ་ཚུན་ཐམས་ཅད་ནི་པས་ཅིག་ག་ཚོད་རེད་ད། སྐྱེ་བ་དེ་བྱང་སྐྱེ་བ་དེ་བྱང་ཡག་གི་ཆེད་དུ་ནི་སེམས་ནང་གི་སེམས་ཅན་ཐམས་ཅད་ཀྱི་དོན་དུ་པས་ནི་ང་ཚོ་སྐྱེ་བ་19 རང་ཚོ་ཐ་མལ་པའི་སྐྱེ་བ་ཡོད་རེད་པ། ཐ་མལ་ནང་ཡོད་ད་ང་རང་ཚོ་ཨ་ལས་མ་སྐྱེ་བ་སྡུག་ཅག་འདྲ་མོ་བ་ཚད་སྐྱེ་བ་ཕྱི་མ་མི་ལུས་ཡིན་པ་ཆ་བཞག་ན་མ་ཡི་མངལ་ལ་ཡ་ནི་དཀའ་ངལ་ཞུ་ཡོད་རེད་པ། དེ་བྱང་དགོས་རེད། ཨ་མའི་མངལ་ལ་ཡ་དཀའ་ངལ་ཡོད་རེད་པ། འོ་ན་ང་རང་ཚོའི་སྡུག་བསྔལ་གྱི་རྗེས་ཚར་ཤེས་ཡོད་མ་རེད། ཨ་མའི་མངལ་ནང་དཀའ་ངལ་དེ་རྒྱུན་ནས་ཤེས་ཡོད་མ་རེད། འཆི་བའི་སྡུག་བསྔལ་ཡོད་རེད། འོ་ན་བར་དོའི་སྡུག་བསྔལ་ཡོད་རེད། ཨ་ནི་མངལ་ལ་སྡུག་བསྔལ་མངལ་ནང་ལ་དམྱལ་བ་ནང་དེ་ནང་ཤེས་སྡུག་བསྔལ་ཡོད་རེད། ཨ་མའི་མངལ་སྐྱེ་དུས་ཙང་ང་ཚོ་སྤྱན་རས་གཟིགས་གསོལ་འདེབས་འདུག་བ། ང་རང་ཚོ་ཁ་ཚོ་མངལ་གྱི་སྒོ་ང་ནས་སྐྱེས་ཚར་ན་སྤྱན་རས་གཟིགས་འོད་ཀྱི་གུར་ཁང་ཕུབ་ཅིག་སྤྱན་རས་གཟིགས། འོད་ཀྱི་གུར་ཁང་ཕུབ་ཅིག་ཚུལ་དང་ཨ་མའི་མངལ་ནང་དུས་ཚོད་དང་སྐྱིད་མེད་པ་དག་སྣང་སྤྱན་རས་གཟིགས་ང་འོད་ཀྱི་གུར་ཁང་བསྐོར་བ་ཞིག་རེད་བ། སྤྱན་རས་གཟིགས་ལ་ཡ་ནི་བཞུགས་དགོས་རེད་བ། སྐྱིད་མེད་པ་དག་སྣང་རེད། ཨ་མའི་མངལ་ལ་ཡོད་དུས་ཙང་སྤྱན་རས་གཟིགས་ལ་ཡ་ནི་འོད་ཀྱི་གུར་ཁང་ཕུབ་ཅིག་གསོལ་བ་བཏབ་དགོས་རེད་བ། འོ་དེ་ཡིན་སེམས་ནང་ཡོད་རེད་བ། འོ་བྱེད་དུས་ཙང་། འོ་བྱེད་དུས་ཙང་ནི་གང་སོང་ད་སྐྱེ་བ་མ་གི་སེམས་ཅན་ཐམས་ཅད་ནི་པའི་ཁོ་གང་སོང་སྡུག་བསྔལ་ཡུན་རིང་ཤུགས་དྲག་མྱངས་བསྡད་པ་དེ་པས་ནི་སྐྱེ་བ་སྦྱང་ཡ་རེད། སྐྱེ་བ་དེ་སྐྱེ་བ་དེ་མ་སྦྱངས་ན། འགྲིག་གི་ཡོད་མ་རེད། ད་སྐྱེ་བ་སྦྱང་ཡག་གི་ཆེད་དུ་ཨ་ནི་སྤྲུལ་པ་ལེན་གྱི། བམ་ཡོད་བྱས་ནས་བ་ནི་སེམས་ཅན་སེམས་ཅན་ད་སྤྲུལ་སྐུ། ལོངས་སྤྱོད་རྫོགས་པའི་སྐུ་དེ་ད་གཙོ་བོ་མི་ཤེས་མཇལ་ཐུབ་ཡོད་མ་རེད། བྱང་ཆུབ་སེམས་དཔའ་དེ་བཞིན་མཇལ་ཐུབ་མེད་པ་ཡིན་ཙང་ཨ་ནི་སྤྲུལ་སྐུ་བྱས་ན་དེ་ལ་ཡོད་གསུང་དགོས་བྱེད་ཀྱི་རེད་བ། དེ་སྤྲུལ་སྐུ་རྣལ་འབྱོར་པའི་གོ་འཕང་ལ་ཕར་བཏང་བ་ཞེས་པ་ཡིན་པ་ལ། མངལ་ལ་ཡ་ཨ་ནི་ག་རེ་ཟེར་བ་མའི་མངལ་ལ་ཉིང་མཚམས་སྦྱར་བ་རེད་བ། ང་རང་ཚོ་མའི་མངལ་ལ་ཡ་ཉིང་མཚམས་སྦྱར་ཏེ་ཕ་མའི་དབུགས་གྲག་དགོས་ཉིང་མཚམས་སྦྱར་འོང་དུས་ཙང་ཨ་ནི་དེ་ནས། ད་དེའི་གནས་སྐབས་སུ་ཨ་ནི་ད་བདུན་ཕྲག་བདུན་ཕྲག་རེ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 ་ནས་ཡ་ཨ་ནི་དཀའ་ངལ་མང་པོ་རེ་ཆེར་ཆེར་ཆེར་འགྲོ་བ་རེད་བ། དེ་ག་དེ་སྐུ་གསུམ་མའི་སྔགས་ཟླ་བ་ཤར་ཟླ་བའི་སྟེང་ལ་ཡང་། ཟླ་བ་དཀར་ལ་དམར་མདངས་ཞེས་བྱ་བ། ཆོས་འབྱུང་ཉིས་བརྩེགས་དང་དེ་བཞི་ལ་བྱས་ན་ཕ་མ་གཉིས་མཚོན་པ་རེད། དེའི་དབུས་སུ་ཟླ་གདན་དེ། ཟླ་གདན་དབུས་སུ་མའི་མངལ་བྱས་དཀར་ལ་དམར་བའི་མདངས་བྱས་ཏེ་ཕ་མའི་ཁུ་ཁྲག་བྱས། དེའི་སྒང་ལ་དབུ་གསུམ་མའི་སྔགས་ཕྲེང་བཀོད་ཡ་དེ་ད་མེ་རེ་མེ་རེ་དང་ནར་ནར་དང་ལྟབ་ལྟབ་ལ་སོགས་པ་དེའི་གནས་སྐབས་ཀྱི་གཅིག་གནས་སྐབས་ལྔ་ལྔའི་གནས་སྐབས་ཁ་ཤས་ཡོད་རེད་བ། དེ་ག་སྦྱང་ཡག་གི་དེའི་སྒང་དབུ་གསུམ་མ་དེ། དབུ་གསུམ་མའི་སྔགས་ཕྲེང་བཀོད། ད་དེའི་འོག་ཏུ་སྐྱེ་བ་ལེན་པའི་འཕེན་པ་ལ་ཟླ་བའི་འོག་ཏུ་ཞུགས་དེ་ག་ནས་ཟླ་བའི་ཞུགས་འདུག་བ། ཞུགས་དུས་ཙང་ཙང་ཟླ་བ་དཀར་ལ་དམར་བ་དེ་ཕ་མའི་ཁུ་ཁྲག་བྱས་དེ་མེ་མེ་ལ་སོགས་པ་སྦྱང་ཡག་དབུ་གསུམ་མའི་དེའི་སྟེང་དུ་ཡང་། ཨ་ནི་རང་གི་བར་དོ་ནས་ཨ་མ་མའི་མངལ་ལ་ཞུགས་པ་དེ་མཚོན་པ་རེད། མངལ་ལ་ཉིང་མཚམས་སྦྱར་བ་དེ་སྦྱང་ཡག་ད་ཉིང་མཚམས་སྦྱར་ནས་བདུན་ཕྲག་བདུན་ཕྲག་ཅན་ཞག་གཉིས་ཁ་བ་ད་རེད་ད། ཟླ་བ་བདུན་ཁ་ཡང་ཟླ་བ་དགུ་ངོ་10་ལས་ཁ་རེ་ཡིན་ད་དེ་འོང་ལ་བ། འོ་དེ་སྦྱང་ཡག་གི་ཚོད་དེ་དེ་དབུ་གསུམ་མ་དེ་དེ་བྱས་རེད། ཟླ་བ་ལྔ་དེ་ལ་སྐྱེ་བ་ལེན་ཟླ་བ་རེ་ཞུགས་ཟླ་བ་མ་ནས་ཟེར་བ་ལ་འོད་ཟེར་འཕྲོས། འོད་ཟེར་འཕྲོས་ག་རེ་ཟེར་བ་རེད་ཟེར་ན། ད་མངལ་གྱི་ཨ་ནི་དཀའ་ངལ་དེ་ཕར་སྦྱང་དགོས་རེད། སྐྱེ་གནས་ཀྱི་དཀའ་ངལ་གང་ཡོད་པ་དེ་དེ་དབུ་གསུམ་མའི་སྔགས་འོད་ཟེར་འཕྲོས་པ་ཡིན་ཙང་དེ་གནས་སྐབས་འོད་ཟེར་དེ་མར་སྦྱངས། དེ་ནས་ཨ་ནི་བ་ཕ་ལམ་ལུགས་དེ་མར་སྦྱངས། རྣལ་འབྱོར་མ་ག་ཧེ་བ་ཟེར། དེ་ནས་ཚུར་དུ་དེ་ནས་དེ་ང་ཚོ་འགྲོ་བའི་སྡིག་པ་དུས་ཀྱི་དུ་རྟོགས། ད་ཟླ་བ་དགུ་དེ་ད་ཞག་10་ཚང་དེ་བཙལ་བ་དང་། དེ་ནས་འོད་ཟེར་ཚུར་དུ་རྟེན་དང་བརྟེན་པའི་དཀྱིལ་འཁོར་དུས་ཀྱི་དུ་རྟོགས་པ་རིང་དུ་རྣལ་འབྱོར་མ་སྐྱེ་བ་དེ་སྐྱེ་བ་རེད་ཟེར། སྐྱེ་བའི་སྐབས་སུ་སྡུག་བསྔལ་དཔག་ཏུ་མེད་པ་ཡོད་རེད། ང་ཚོ་སྐྱེ་བ་ནི་འཁོར་བ་མཇུག་མེད་ནས་དྲངས་པ་ལྟ་བུ། ང་རང་གི་ལག་པ་འཇམ་པོ་གང་ནས་བཀལ་ནས་ཚེར་མ་དང་ལྕགས་སྲེག་ཐ་ཡི་ལ་བྱ་ག་ནས་སྡུག་བསྔལ་དཔག་ཏུ་མེད་པ། དེ་ཡོད་རེད། དེ་ཡོད་དུས་ཙང་དེ་སྡུག་བསྔལ་དེ་ཚོ་དེ་སྦྱང་དགོས། ང་རང་ཚོ་སྐྱེ་བ་སྔོན་མ་གང་བྱས་པ་དེ་བར་དོ་གང་དང་ཤོད་ཡ་མི་འདུག་གོ། མངལ་སྒོ་ལ་ཡ་ནི་ཅིག་དྲི་མ་དང་། མངལ་གྱི་སྡིག་སྒྲིབ་དང་ནི་རང་གི་སྡིག་སྒྲིབ་དང་དེ་སྡུག་བསྔལ་དང་། སྡིག་སྒྲིབ་སྡུག་བསྔལ་གསུམ་གྱི་མར་མནན་བྱས་ནི་གང་ལ་བས་དེ་ཐོས་བྱས་དྲན་པ་བརྒྱད་ཞེས་བརྒྱད་པ་ཡིན་ཙང་ནི་སྔ་མ་ཁོས་སློབ་སྦྱོང་བྱས་དེ་འདྲ་བཤད་ཡོད་མ་རེད། འོ་དེ་སྡུག་བསྔལ་ནི་སྡུག་བསྔལ་བྱས་རེད། འདི་ཁ་ཤས་ད་ནི་ཡང་མི་རྒྱུ་བསམ་པ་དེ་འདྲ་ཡང་མི་རྟག་བལྟས་ཏེ་ཡང་མི་རྟག་དེ་ལས་སུ་ལ་འོ་གོ་བོ་ནས་ཁུག་ཁུག་ཟེར་ནས་བདེ་བོ་ཡོད་ཀྱི་རེད་བ། སྐྱིད་པོ་ཡོད་ཀྱི་རེད་བ། ཁོ་ཉན་གོ་མ་རེད་བ། ཁོ་ས་ཐོབ་ཡོད་ན་ནི་ངས་ལ་བསྡད་ནས་ཡང་ཁོ་སྡུག་བསྔལ་ཉན་གོ་མ་རེད་བ། ངས་ཁོ་ཡ་ཡོད་ཚད་ཁང་པ་རྒྱལ་ཚད་ཁང་པ་སྡུག་བསྔལ་ཉན་གོ་ཁྱོད་མེད་རེད་བ། འོ་ཟེར་དང་དེ་འདྲ་རེད། ང་རང་ཚོ་ཉན་གོ་ཡོད་རེད་བ། འོ་དེ་མ་ཡི་སྐྱེ་གནས་ཆགས་མ་ཡི་སྐྱེ་གནས། ད་རྟོགས་པ་ཨོ་ཟ་ལེ་ཚར་དུས་ཙང་ང་རང་ཚོ་རྗེས་མ་ཤི་དུས་ཙང་ཨ་ནི་འཆི་བ་ཆོས་སྐུ་སྦྱངས། འཆི་བ་ཆོས་སྐུ་ནས་ལམ་སྣ་ཟིན་པ་ཡིན་ན་ནི་བར་དོར་འགྲོ་གི་མ་རེད། བར་དོ་ནས་སངས་རྒྱས་འགྲོ། ནི་སྐྱེ་བ་དུ་མ་སྐྱེ་གི་མ་རེད་བ། ཨ་ན་ཐར་པ་ཁ་ཤས་ཁྲིད་འདུག་ར། ཨ་ན་བར་དོའི་གནས་སུ་ཐར་པ་ཁ་ཤས་ཁྲིད་འདུག་ར། ཁྲིད་ཡིན་ན་དེ་ནི་ང་ཚོ་ད་མའི་མངལ་སྒོ་དེ་ཉན་གི་མ་རེད་བ། ཡིན་ནའི་ད་ལྟ་ནས་སྦྱང་དགོས་བ། དེ་ནས་སྐབས་དེ་དུ་ནས་འདི་ནས་ཁ་ཡོད་ད། གནས་ཀྱི་དཀྱིལ་འཁོར་དུས་སུ་རྫོགས་པ་ཟེར་མ་བཙལ་བ་དང་མ་བཙལ་ཡག་གི་ཆ་རེད། དེ་ཡང་ཨ་ནི་རྡོ་རྗེ་ལྷ་བརྒྱ་པ་ཁུ་ལ་ར་སི་འདུག་བ། ཨ་ནི་རྣལ་འབྱོར་མ་ལ་ད། གཟུངས་འཁོར་ལོ་བསྐྱེད་དགོས་ཡོད། སྤྱིར་བཏང་དེ་དེ་ཉིད་14་ནང་དེ་དེ་ཉིད་14་ཟེར་གྱི་འདུག་བ། དེ་ནང་དེ་སྨྱུང་གནས་ལ་དེ་ཉིད་11་12་ལས་14་འདུག་བ། དེ་ནང་བཞིན་བདེ་མཆོག་ལ་དེ་ཡོད། དེ་རྣལ་འབྱོར་མ་ལ་བྱ་བྱ་འདུག་བ། དེ་གོ་ས་བྱེད་ལྔ་ལ་སོགས་ཟེར་ནས་དེ་ནས་ཤེས་རབ་ཡན་ལག་ཕུར་བུ། ཤེས་རབ་ཡན་ལག་ཕུར་བུ་དང་ཟེར་གྱི་རེད། ཕུར་བུ་དང་ཟེར་གྱི་དེ་ཚོ་ཕུར་བུ་ཟེར་གྱི་དེ་ཚོ་ཕལ་ཆེར་གཅིག་པ་ཡིན་ས་རེད། རྡོ་རྗེ། རྡོ་རྗེ་ས་གཞི་དང་ར་བ་དང་གུར་གཅིག་པ་ཡིན་ཀྱང་། རྡོ་རྗེ་ས་གཞི་ལྟེ་བ་རྡོ་རྗེ་གཅིག་བྱས། རྡོ་རྗེ་རྒྱ་གྲམ་གཅིག་དེ་ནས་ཕར་རྡོ་རྗེ་ཤོར་རྡོ་རྗེ་64་64་ཕར་ཆེན་པོ་འདྲ་སྤྲོས། ཚེ་ལ་ཕར་རྡོ་རྗེ་64་64་ཕར་ལྷོ་ལ་64་64་64་ཕར་སྤྲོས་ཟེར། དེ་ནས་ཡར་གྱེན་ལ་ཡར་བླངས། དོན་དག་ད། འོ་དབང་ཆེན་ས་གཞི་ས་གཞི་དོན་ཏོ་ཡི་གེ་ནི་ག་ཚོད་ད། འོ་སི་ལ་མ་ཐུག་བར་དུ་རྡོ་རྗེ་ས་གཞི་ར་བ་གུར་གུར་ལ་ནི་རྡོ་རྗེ་གུར་གུར་ར་བ་གུར་ལ་ནི་བྱས་དབུས་སུ། དེ་ནས་ཨ་ནི་དུར་ཁྲོད་ཆེན་པོ་བརྒྱད་ཁ་ལོ། མ་རེད་དེ་ལ་ད་ཕྱི་རོལ་ཁ་ལོ། རེད། རྡོ་རྗེ་ས་གཞི་ར་བ་གུར་བླ་རེ་དང་བཅས་པ། རྡོ་རྗེ་ས་གཞི་གུར་བླ་རེ་དང་བཅས་པ། རྡོ་རྗེ་བླ་རེ་དང་བཅས་པ། རྡོ་རྗེ་བླ་རེ་དང་བཅས་པ་བྱས། ཕྱི་རོལ་ཀུན་བདག་སོགས་དུར་ཁྲོད་ཆེན་པོ་བརྒྱད་ཀྱིས་བསྐོར་བའི་དུར་ཁྲོད་ཆེན་པོ་བརྒྱད་བྱས། དེའི་མཐའ་ནས་ནི་མེ་དཔུང་གཡོན་སྐོར་དུ་འཁྱིལ་བ་བྱས། མདའ་ཡི་དྲ་བ་དྲ་ཕྱེད་ལ་སོགས་འདྲ་ཡོད་པ་བྱས། དུར་ཁྲོད་ཆེན་པོ་བརྒྱད་ཀྱིས་དུར་ཁྲོད་ཆེན་པོ་བརྒྱད་ཀྱིས་བསྐོར་བའི་དབུས་སུ། ད་ཤར་དུ་གསང་མཚན་འཁྲིགས་པ་ནས་ན་གསུངས་པ་ཅིག་དུར་ཁྲོད་ཆེན་པོ་བརྒྱད་ལ་འཇིགས་བྱེད་གཅིག་པ་རེད། དུར་ཁྲོད་ཆེན་པོ་ནང་ལ་ཡོད། ནམ་རྒྱུན་འཇིགས་བྱེད་གཅིག་འདུག་བ། དེ་ནང་བཞིན་རེད། དུར་ཁྲོད་ནང་ལ་ཡ་དེ་མེ་བརྒྱད་སོགས་མཆོད་རྟེན་བརྒྱད་སོགས་ཀི་ལི་བརྒྱད་སོགས་མཆོད་རྟེན་དེ་ཚོ་གང་ལ་གཅིག་པ་རེད། དུར་ཁྲོད་ནང་ལ་ཡ་ནི། རོ་རྣམ་བཞི་ལ་སོགས་པ་འདྲ་ཡོད་ལ། རོ་རྣམས་ལ་པདྨ་དང་བྱ་རྒོད་པོ་ཟ་བ་དང་ཕོན་གྱི་ཕུར་པ་དང་བྱ་རོག་དང་ཟེར། ཚེ་ནི་རྟ་ལ་སོགས་རོ་ལངས་དང་གནོད་སྦྱིན་དང་སྲིན་པོ་དང་རོ་ལངས་སོགས་པ་དེ་ནང་བཞིན་དུ་དུར་གཅིག་པ་དུར་ཁྲོད་བརྒྱད། དུར་ཁྲོད་བརྒྱད་ལ་བསྐོར་བ་བྱས། མེ་རི་བྱས། རྡོ་ར་བྱས། དུར་ཁྲོད་བྱས། སྲུང་འཁོར་བྱས། དེ་ལ་ངེས་འབྱུང་ཆགས་སྡང་ཡང་དག་པའི་ལྟ་བ་འདི་མཚོན་པ་ཡིན་ཟེར་བ་དང་འདྲ། གཅིག་པོ་མར་བཞག་ན། ཨ་ཅེ་གསུམ་པོ་ཟེར་ནས་ང་རང་གནོད་པ་བདག་པ་ཡ་སྲུང་བའི་འཁོར། ཞུ་བའི་དུམ་བུ་གཅིག་པ་ཟེར་དེ་ཚོ་ལ་ཡ་དེ་སྲུང་བའི་འཁོར་གྲུ་བཞི་རེད། རྣལ་འབྱོར་མ་ནི་དེ་ད་སྒོར་སྒོར་རེད། ཁོ་ཟླུམ་པོ་རེད། རྡོ་རྗེ་དེ་རྡོ་རྗེ་གུར་དེ། ཚང་མ་འདས་བྱས་འོང་དུས་མ་ཨོཾ་སུམྦྷ་ནི་སུམྦྷ་ནི་མ་དེ་སྲུང་འཁོར་མ་གོང་འོང་དུས་དང་སྟོད་ལ་གཅིག་འོག་ལ་གཅིག་མ་སེར་བ་བཏབ་རེད། སོ་མཚམས་བཞི་ལ་བྱས་ཁ་སོ་སོ་བཞི་ལ་བྱས་མཚམས་བཞི་ལ་མ་བསྐོར་འོང་དུས་སྲུང་འཁོར་ཟླུམ་པོ་བསྐོར་ཡག་ད་ཟེར་རེད། དེ་ལ་ཆོས་འབྱུང་ད་དུར་ཁྲོད་ཆེན་པོ་བརྒྱད་སྐོར་ལ་ཆོས་འབྱུང་2་བརྩེགས་རེད། ཆོས་འབྱུང་རྩེ་མོ་ཕྲ་བ་ཐུར་དུ་ཟུག་པ་ཨ་ས། ཆོས་འབྱུང་ཟེར། ག་འདྲ་ཐོས་ད་ཡ་ནི་ག་ས་ད་ཡི་སྟོང་པ་ཉིད་ལ་ཡ་ཐོས་དང་ག་ས་ད་ཡི་རེད་སང་། ཚིག་འདུག་གང་ལྟར་ཀྱང་། ཆོས་འབྱུང་གི་རྩ་བ་ཐུར་དུ་སོང་མ་ཕྲ་མོ་དུ་མ་ཐུར་དུ་སོང་ད་ནི་ང་རང་སྟོང་པ་ཉིད་ཁ་ནས་ཟ་ག་ཟེར་ན་མ་ཟེར་ན། སྟོང་པ་ཉིད་ལ་ཡིད་ཆེས་གོ་བ་ཡ་བ་ནི་ཡོད་མ་རེད་པ། དང་པོ་ཉིད་སྟོང་པ་ཉིད་སྟོན་པའི་ཤེས་རབ་ང་རང་ཚོ་ཆུང་ཆུང་བུ་ལ་ཡིད་ཆེས་ནུས་པ་ཆུང་ཆུང་མེད་ས་མེད་པ་ཡིན་ཙང་ནི་རྩེ་མོ་ཕྲ་བ་ལ་ཕྲ་བ་མེད་པ་ཡོད་མ་རེད། དེ་ལྟར་གཉིས་སུ་མ་ཡིད་ཆེས་ན་གོ་བ་ཆ་རེ་སྟོང་པ་ཉིད་ཡར་ཐུག་ཕྱི་རོ་ཕྱི་རོ་འགྲོ་ཙང་ཆོས་འབྱུང་ཁ་དོན་ལ་ཡར་ཕྱི་རོ་ཕྱི་རོ་འགྲོ་བ་དོན་དུ་ཀ། ཆོས་འབྱུང་དེ། ཆོས་འབྱུང་ཕྱི་མ་དེ་ལེབ་དེ་མདུན་ལ་བསྟན་པ་ཟུར་གཅིག་རྒྱབ་བསྟན་པ། དེའི་སྒང་དུ་ཆོས་འབྱུང་གཅིག་ཡོད་དེ་ཟུར་དེ་གཅིག་སྒང་དེ་ཟུར་མདུན་ལ་བསྟན། ལེབ་དེ་རྒྱབ་ཕྱོགས་བསྟན་པ་ཆོས་འབྱུང་གྲུ་གསུམ་འདུག་བ། ཆོས་འབྱུང་གྲུ་གསུམ་བྱས། ད་ཆོས་འབྱུང་གྲུ་གསུམ་ད་གཅིག་ན་གཅིག་ལུགས་ཤིག་ལ་སོང་བ་ཆོས་འབྱུང་གྲུ་གསུམ་བྱས་དེ་ནང་ལ་སྣ་ཚོགས་པདྨ་འདབ་མ་བརྒྱད་པ་བྱས། དེའི་སྟེང་ལ་ཨ་ནི་ཟླ་བ་ཉི་མའི་སྟེང་ཡོང་བ་རེད་པ། དེའི་སྟེང་ལ་བདུད་རྩི་ནོར་བུ། བདུད་རྩི་ནོར་བུ་ཡོང་བ་རེད་པ། འདུག་མ་ཟད་དོ། ད་ཆོས་འབྱུང་དེ་སྤྱིར་བཏང་ག་རེ་ཟེར་ན་ད་དུས་རྒྱུན་དུ་རྣལ་འབྱོར་མའི་བདེ་བ་ཆེན་པོའི་ཐུགས་དེ་ཚོ་གཉིས་སུ་མེད་ཡེ་ཤེས་སྟོང་པ་ཉིད་ལས་བྱུང་བའི་སྐད་ཆ་རེད། སྟོང་པ་ཉིད་ཕྱིའི་ཀ་ལ་ཆོས་འབྱུང་ཕྱིའི་ཀ་ལ་ནང་དམར་བ་རེད། ཕྱིའི་ཀ་ལ་སྟོང་པ་ཉིད་མཚོན་པ་རེད། ནང་དམར་བ་དེ་བདེ་བ་མཚོན་པ་རེད། བདེ་སྟོང་གཉིས་སུ་མེད་ཡེ་ཤེས་མཚོན་པ་རེད། ད། གཞི་ལ་བྱས་ན་ང་རང་ཚོ་ཆོས་འབྱུང་22་པོ་དེ་ཕ་མ་མཚོན་པ་རེད། ཕྱི་ལ་བྱས་པ་ཡིན་ན་ང་རང་ཚོ་ཨ་ནི་ག་གོ་ཟུར། ཟུར། རེད་པ། ཟུར་དྲུག་འདུག་ག་ག་རེ་ཟུར་དྲུག་ཡོད་རེད་པ། ཟུར་དྲུག་ལ་ཡ་ངོས་12་ཡོད་རེད། ཟུར་དྲུག་ཡིན་ཙང་དེ་ལ་འགྲམ་པ་རེ་ལ་ད་ངོས་12་ཡོད་རེད་པ། ངོས་12་དེ་ཕྱི་ལ་བྱས་པ་ཡིན་ན། ཨ་ནི་ག་ཚོད་རེད། ཉི་མ་ལ་ཁྱིམ་12་ཤར་གྱི་ཡོད་ཟེར། རེ་ལ་ཡ་ཉི་མ་ཁྱིམ་12་ཤར་གྱི་ཡོད་ཟེར། ཉི་མ་དེ་ཕར་རྒྱག་འོང་དུས་འཛམ་བུ་གླིང་དབྱར་ཁ་དང་དགུན་ཁ་ཕར་ལོག་དུས་ཁྱིམ་12་ལ་མ། ཁྱིམ་12་ཡོད་རེད་པ། ནད་ཆེན་མ་གྱུར་ལུག་གཅིག་སེང་གེ་འདི། ཁྱིམ་12་ཡོད་རེད་པ། སེང་གེ་ཀ་དྲ་སེང་གེ་ལ་ཁྱིམ་12་ཡོད་རེད་པ། བུམ་པ་ཆུ་སྲིན་དེ་དང་སྲང་སེང་གེ་ཅན་ཁྱིམ་12། དེ་ཁྱིམ་དེ་ཁྱིམ་བུ་ཆུ་ལམ་ཆེན་སྲང་དུས་ཚོད་ལ་མ། ཁྱིམ་རེ་བཤད་དགོས། ད་ལྟ་རྩིས་ན་ཡང་ནང་ས་ལ་ས་ཁེལ་མི་འདུག་བ། དེ་སྦྱིན་སེང་གེ་དེ། སྡིག་པ་ར་ས་ལ་མ་འཛུལ་བའི་དུས་ཚོད་ཅིག་ལ་ཟེར་ཡ་ཡོད་རེད། ཁ་ཤས་སྡིག་པ་བསགས་པའི་དུས་ཚོད་ལ་ཟེར་ཡོད་རེད། སྲང་ཁྱིམ་སེང་གེ་དེ་སྟོན་ཁ་དཀར་ཆུ་རྒྱས་ནས་དཀར་ཆུ་ཚུལ་གྱི་དུ་མ་མང་པོ་བརྩིས་འོང་དུས་སྲང་ལ་ཡ་བཅད་པའི་དུས་ཚོད་ལ་དབྱར་ཁའི་དུས་ཚོད་ལ་སྲང་ཁྱིམ་སྲང་གི་ཁྱིམ་ཡོད་རེད། ཚུར་ཁྱིམ་དེ་ཚོ་ཡ་དུས་ཚོད་མིང་དེ་བཏགས་དང་ཆུ་སྲིན་བུམ་པ་ཉ་སེང་ཚོ། དེ་འདྲ་ཅིག་ཁྱིམ་12་དེ་མཚོན་པ་རེད། ད་ལྟ་ཟུར་དྲུག་ལ་ཡ་ངོས་བརྒྱད་ཡོད་ཡིན་ཙང་ཕྱི་ལ་བྱས་ན་ཁྱིམ་12། ཁྱིམ་12་མཚོན་པ་བྱས། ད་ནང་ལོགས་སུ་ང་རང་ཚོ་མཚོན་པ་ཡིན་ན། ང་རང་ཚོ་ཨ་ནི་བུད་མེད་ལོ་12། བུད་མེད་ལོ་12་ཨ་ནི་ཟླ་མཚན་འཛག་པ། ཟླ་མཚན་འཛག་ཡིན། དེ་མཚོན་ཡོད་དེ་12། 12་ནས་ལོ་12་ནས། ད་ཕྱི་དང་ནང་དང་ཕྱི་ནང་བཞི་དང་ཟེར་མ་མཚོན་ཚུལ་མང་པོ་བཤད་ཡོད་རེད་དེ་ཟེར། ཨོ་དུ་བ་ཆོས་འབྱུང་ད་ཕྱི་ཡོང་མཚོན་དོན་ལ་བཤད་ན་ཟེར་ཆོས་འབྱུང་ཟེར། སྤྱི་བཏང་ཆོས་འབྱུང་ཟེར་མཁན་དེ་ཁོ་སྟོང་པ་ཉིད་མཚོན་གྱི་འདུག་ངས་ལབ་ཡིན་པ་མ་དེ་རེད། ཨོ་ད་ཆོས་འབྱུང་དེ་ཕྱོགས་རེ་རེ་ཡ་ཨ་ནི་སྟོང་པ་རེ་རེ་གང་དེ་དགའ་སྐྱིད་རེ་ཡོད་རེད། མདུན་རྒྱབ་གཉིས་ཀ་སྟོང་པ་རེད། བྱས་ཙང་ཅི་ལ་གང་ཟག་བདག་མེད་རེད། ཆོས་ཀྱི་བདག་མེད་ཡིན། གང་ཟག་གི་བདག་མེད་ཆོས་ཀྱི་བདག་མེད་མཚོན་པ་ཡིན་ཟེར་བ་རེད། ད་དགའ་བཞི་དེ་ལ་དགའ་བཞི་16་ཡོད་རེད། 16། དགའ་བཞི་16། དགའ་བའི་དགའ་བ། དགའ་བའི་ཆེ་བ། དགའ་བའི་ཆེ་བ། དགའ་བའི་དགའ་བ་ཟེར་ནས་དགའ་བཞི་རེ་རེ་ལ་ཡ་ཟེར་ནས་དགའ་བཞི་16། དོན་ལ་ཡ་ད་ང་རང་ཚོ་སྟོན་པ་ཡས་སྦས་མར་འདོན་གྱི་དགའ་བཞི་དོན་གྱི་ཡོད་ལ་ནང་ལ་ཡ་གསང་བ་མཚོན་ན། སྤྱིར་བཏང་བྱས་ན་ད་ང་རང་ཚོ་བུ་ལོ་16་ནས་ཨ་ནི་གོ་བ་ཡིན་ཟེར། སངས་རྒྱས་16་མཚོན་པ་ཡིན་ཟེར། དགའ་བ་བཞི་དགའ་བཞི་16། དགའ་བཞི་16་མཚོན་པ་ཡིན་ཟེར། དགའ་བཞི་16། དགའ་བ་བཞི་16། ད་དེའི་དབུས་སུ་དེར་ཆོས་འབྱུང་ཉིས་བརྩེགས་དབུས་སུ་པདྨ་འདབ་མ་བརྒྱད་པ་བྱས། ད་ཟླ་བ་ཞིག་དེར་ཉི་མའི་གདན་བྱས། ད་ཉི་མའི་གདན་གྱི་སྟེང་དུ། དེ་ནས་ཨན་ཞུ་ན་ཉོ་སྐོར་གྱི་བ་ནི་ཞབས་གཡས་བརྐྱང་པ་བདུད་རྩི་མ་ནུ་མའི་སྟེང་ནས་མནན་པ། ཞབས་གཡས་བརྐྱང་པ་བདུད་རྩི་མ་ནུ་མའི་སྟེང་ནས་མནན་པ། བདུད་རྩི་མ་དེ་ནུ་མའི་སྟེང་ནས་མནན་པ་དེ་ནུ་མ་འདོད་ཆགས་སྐྱེ་བའི་གཞི་ཡིན་པས་ན་དེ་འདོད་ཆགས་མནན་པ་ལ་ཟེར། བདུད་རྩི་ནུ་མ་གོ་བ་ཅིག་ལ་མནན་པ་གཡོན་པ། བདུད་རྩི་གོ་བ་ཅིག་ལ་མནན་པ་སོང་ཙང་ད་གཏི་མུག་སྐྱེ་བའི་གནས་ཡིན་པས་རྟག་པ་ཡིན་པས་རྟག་པ་ནུ་མ་མནན་པ་རེད་ཟེར། ཞབས་གཉིས་པོ་དེ་ཉིད་ད་བདེན་པ་གཉིས་ཡིན་ཟེར། བདེན་པ་གཉིས་ཡིན་ཟེར་དེ་ང་རང་ཚོ་མ་དུས་རེ་ག་ལ་བཤད་ཡ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་མ་རེད། དེ་སྔགས་ཀྱི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ལ་ཡར་བཞག་སྣང་རྫོགས་སྒྱུ་མའི་སྐུ་ལ་ཀུན་རྫོབ་བདེན་པ་དང་འོད་གསལ་དེ་ལ་ཡར་དོན་དམ་བདེན་པ་ཟེར་ནས་ཞབས་གཉིས་ཀྱི། ཞབས་གཉིས་ཀྱི་དེ་གཉིས་ཀྱི་དེ་ང་རང་ཚོ་ད་རེད། མ་ད་དེ་རིགས་ཡོད་རེད་བ། ས་དང་མ་ཧོ་ཐོག་རེད། འདི་ཚོ་ལ་ཞེ་སྡང་དེ་མ་དམིགས་ཡོད་རེད་བ། དེ་སྐད་ཆ་བཤད། སེམས་ཀྱི་ནོར་ནོར་ཀུན་འཇུག་པ་ནི་ཞབས་གཡས་ཀྱི་འཇུག་པ་ནི་ཉེ་བ་ནི། སྐུ་མདོག་དམར་པོ་བསྐལ་པའི་མེ་ལྟ་བུ་གཟི་བརྗིད་ཅན་ཟེར། སྐུ་མདོག་དམར་པོ་ད་ག་རང་ཚོན་བཏང་བཞག་མ་རེད། བསྐལ་པའི་མེ་ལྟ་བུ་གཟི་བརྗིད་ཅན། ཞལ་རས་ཕར་མཇལ་ན་ཕར་མེ་ཚུགས་པ་ལྟ་བུ་ཡོད། སྐུ་མདོག་བསྐལ་པའི་མེ་ལྟ་བུ་གཟི་བརྗིད་ཅན། དེ་སྤྱན་གསུམ་དམ་པ་མཁའ་སྤྱོད་གཟིགས་པ། ནི་རེ་རེ་ནས་བསམ་བཏང་ནས་སྐད་ཆ་ལབ་ཡོང་དུས་དང་སྲུང་འཁོར་བསམ་བཏང་། དུར་ཁྲོད་བསམ་བཏང་། ཆོ་འཕྲུལ་ཉི་ཟེར་བསམ་བཏང་། ཉི་མ་བསམ་བཏང་། འདི་དང་དེ་དུས་མཚན་མ་དང་འཇིགས་བྱེད་གཉིས་བསམ་བཏང་། ཞལ་གཉིས་པོ་ནས་བཙུགས་རྣལ་འབྱོར་མ། དེ་ནི་སྐུ་མདོག་དམར་པོ་བསྐལ་པའི་མེ་ལྟ་བུ་གཟི་བརྗིད་ལབ་དུས་ལབ་དུས་དང་བསམ་བློ་སྙིང་འདོད་པ་གོམས་ཡོང་། སྐུ་མདོག་དམར་པོ་བསྐལ་པའི་མེ་ལྟ་བུ་གཟི་བརྗིད་ཆགས་ནས། དེ་ལྟར་རང་ཉིད་རེད་པ། ཡང་འདི་ལ་ཕྱི་ལོགས་ལྟད་མོ་ལྟ་ན་རེད་མ་ཅིག་བྱས་ན་ཕན་ཐོགས་ཡོད་མ་རེད་པ། དེ་ཡང་ལྟད་མོ་བྱ་མཁན་ཚོ་ལྟད་མོ་ལྟ་ན་ཕན་ཐོགས་ཡོད་མ་རེད། རང་ཉིད་ཅིག་ཡོད་རེད་པ། རང་ཉིད་གཞུང་དང་སྐུར་གྱུར་ནས་ཟེར་བ། རང་ཉིད་གཞུང་དང་སྐུར་གྱུར་པ་ནི་ཞབས་གཡས་ཀྱི་མ་དེ་གཡོན་གྱི་ལ་ཅན་སྐུ་མདོག་དམར་པོ་བསྐལ་པའི་མེ་ལྟ་བུ་གཟི་བརྗིད་མ་སྐྱེས་པར་རང་ཉིད་དུ་གཡོན་གྱི། སྤྱན་གསུམ་དམ་པ་མཁའ་སྤྱོད་ལ་གཟིགས་པ། དམ་པ་མཁའ་སྤྱོད་གཟིགས་པ་ཟེར་དུས་གསུམ་དང་ལྡན་པའི་དམ་པ་མཁའ་སྤྱོད་ལ་ཡང་ནི་ཅིག་འགྲོ་གསུངས་ཡ་ད་གསུངས་པ། ཕྱག་གཡས་པ་དེ་གཡས་པ་གྲི་གུག་མཚུངས་པའི་རྒྱན་ལ་ལྡན་པ། ཕྱག་གཡས་པ་གྲི་གུག་མཚུངས་པའི་གནམ་ལྕགས་ཀྱི་གྲི་གུག་མཚུངས་པ། གཡོན་པ་ཁྲག་ཁྲག་མཚུངས་པ། ཀ་པཱ་ལ་ནི་ཨེ་འདྲས་བཀང་ནས་ཁྲག་དང་རྒྱུ་མ་བཀང་ཡིན་ཟེར། ཨེ་འདྲ་ལ་ནི་ཀ་པཱ་ལ་ནི་ཨེ་འདྲས་བཀང་ཁྲག་དང་རྒྱུ་མ་བཀང་ཡིན་ཟེར། འོ་དེ་ཡིན་ཙང་། གཡོན་པ་ཐོད་པའི་ཁྲག་གསུངས་སྟོན་ཞིང་ཞལ་གདངས་པའི་མཆེ་བ་གཙིགས་པ། ཕྲག་པ་གཡོན་རྡོ་རྗེ་འཛིན་པའི་ཁ་གདངས་པ་དང་། ཕྲག་པ་གཡོན་ནས་རྡོ་རྗེ་འཛིན་པའི་ཁ་གདངས་པ་དང་། ཁ་གདངས་པ་སོགས་རྣལ་འབྱོར་མའི་ཁ་གདངས་པ་དེ་ལ་ཡང་ནི། རྩེ་མོ་ག་རྡོ་རྗེ་གཙིགས་ཡོད། སྟོང་པ་ཉིད་དུ་རོ་གཅིག་མཚུངས་པ་རེད། དེ་ནས་ཡང་ནི། ཡོ་བ་དཀར་པོ་རེད། ལས་ཤོག་རེད། མ་གཞི་བདེ་མཆོག་གི་ཐུགས་རྗེ་བདེ་མཆོག་གི་དཀྱིལ་འཁོར་མཚུངས་པ་རེད། ཞེ་སྡང་དུར་ཁྲོད་བརྒྱད་ཡིན་ན་གང་གི་མཚུངས་པ་རེད་བརྒྱད་དེ། དེ་ནས་ཡང་ཁོང་གི་སྣ་ཚོགས་རྡོ་རྗེ་བུམ་པ་ཡང་བུམ་པ་ཡོད་རེད། བུམ་པ་དེ་བདེ་མཆོག་ལྷ་62ཀྱི་དཀྱིལ་འཁོར་མཚུངས་པ་རེད། སྣ་ཚོགས་རྡོ་རྗེ་ནས་རྡོ་རྗེ་ད་མཚུངས་པ་མཚུངས་པ་ཡོད་ཀྱི་རེད་བ། དེ་ནས་ཡང་ནི་འོག་གསུམ་ཡོད་རེད། འོག་ག་ནས་གསུམ་པོ་དེ་སྐུ་གསུང་ཐུགས་གསུམ་གྱི་རེད་བ། སྐུ་གསུང་ཐུགས་གསུམ་གསུངས་རེད། སྐུ་གསུང་ཐུགས་གསུམ་གྱི་ལྷ་ཡོད་རེད་བ། འོ་དེ་མཚུངས་ཡོད་རེད། དེ་ག་འདྲ་རྡོ་རྗེ་རྩེ་གཅིག་པ་ཞིག་བྱས་ནས་བདེ་མཆོག་ལྷ་60གསུང་གི་མེད་འགྲོ། གང་ལྟར་ཀྱང་ཁ་གདངས་ག་དེ་འཁོར་ལོ་སྡོམ་པ་ཇི་ལྟར་མཚོན་དང་། དེ་ནས་ཁ་གདངས་ག་དང་འདབ་མ་རུ་དེ་ལ་ཡང་ནི་དེ་ལ་དྲིལ་བུ་དང་དྲིལ་བུ་དེ་ལ་ཡང་ནི་མདའ་རུ་གཅིག་དང་འཕན་ཟེར་གསུངས་དང་། དེ་རྣལ་འབྱོར་མའི་གསང་བ་ཐུགས་གསུང་གི་གསང་བ་མཚོན་པ་ཡིན་ཟེར། དེ་ཚོ་ལ་ཡོད་མ་རེད། དྲིལ་བུ་དང་འཕན་དེ་ཡོད་མེད་རྣལ་འབྱོར་མ་ལ་ཡོད་མེད། དོན་དག་དེ་འཁོར་ལོ་སྡོམ་པ་ཏིང་ངེ་འཛིན་པའི་དཀྱིལ་འཁོར་ཡོངས་སུ་རྫོགས་པ་དེ་ཚང་ཡིན། ད་ཅི་ཅི་ཡང་ཁ་གདངས་ག་ལ་ཡོད་ད་མཚོན་དོན་མང་པོ་ཤོད་རྒྱུ་ཡོད་ཀྱི་རེད། ང་རང་ཡང་མི་འདུག་དོན་དག་ད་རོབ་ཙམ་འདུག་ཟེར་ནས། དེ་ང་རང་ཚོའི་ཁ་གདངས་ག་རིང་མོ་ཡིན་ཙང་ཉར་དགོས་ཡོད། ང་ཁ་ནས་ཞུས་ཡིན་པ། དེ་དཔེ་ཆ་ནང་མ་ཤེས་ཁ་ཤས་ལ་དཔེ་ཆ་ནང་རིང་མོ་འདུག་བ། འོ་དེ་འདྲ་ཞིག་ད་མི་ལ་མ་བསྟན་པ་ཞིག་ཉར་དགོས་ཡོད། ཁ་གདངས་ག་དང་རུས་པའི་རྒྱན་དུ་འདུག་བ། འོ་དེ་ཐོད་པ་དང་གོས་པོ་ཚོ་གང་ཚོ་ཉར་བར་སོང་། གསང་སྔགས་ཀྱི་རྫས། ཐོད་པ་ནི་ཁ་གདངས་ག་ནང་བ་ལ་བྱུང་བའི་ཕན་ཚུན་དབུ་སྐྲ་ནག་པོ། དབུ་སྐྲ་ནག་པོ་སིལ་བུར་གྱུར་པའི་སྐུད་པ་ཡན་ལག་ཁེབས་པ། སྐུ་སྐྲ་ནག་པོ་སིལ་བུ་མ་ཞིག་སྐུད་པ་ཡན་ལག་ཁེབས་པ་ཞིག་ལང་ཚོ་དོ་ལ་འབབ་ལོ་16ལོན་པའི་ན་ཚོད། རིན་པོ་ནི་ག་ས། དར་དང་རུས་པ་དང་རིན་པོ་ཆེའི་རྒྱན་ཟེར་ནི་དབུ་རྒྱན་སྙན་རྒྱན་ཡོད་རེད། དབུ་ལ་ཡ། འཁོར་ལོ་ཡོད་རེད། འཁོར་ལོ་སྒོར་སྒོར་མ་ཞིང་ལོགས་ན་གོན་པ་གོན་ཡོད་རེད། རྩིབས་བརྒྱད་ཡོད་རེད། རྩིབས་བརྒྱད་ནི་རྒྱ་ལོགས་སུ་གསུམ་སྟོང་པ་རེད། གསུམ་སྟོང་པ་ཞིག་ལྔ་ལྷག་སོང་བ་ལྔ་པ་དེ་མདུན་དུ་ཐོག་ཁམ་རེ་ཡོད་རེད། ཐོག་ཁམ་དུ་མར་ཟག་ཐོག་རྡོ་རྗེ་ནག་པོ་རེ་ཕྲེང་བ་བརྒྱུས་ར་ནས་ཁ་ནས་མར་དབུ་འཕང་བསྟོད་ཟེར། རྡོ་རྗེ་ནག་པོའི་ཕྲེང་བ་བརྒྱུས་ཟེར་འདུག་པ་བཅིངས་འདུག་ཐོག་ཁམ་མར་ཟག་ཐོག་འདི་ལ་རྩེ་རྒྱན་ཟེར་ནོར་བུ་ནང་བཞིན་ནོར་འཛིན་པ་འདྲ་ཟེར། དེ་ཚོ་ནང་ལ་ཡ་དེ་ནས་ཨོཾ་ཧཱུྃ་ཏྲཾ་ཧྲཱིཿ་ཡིན་ནའི་འདྲ། ཡང་རྒྱལ་བ་རིགས་ལྔའི་སྐུ་སྒོམ་ནའི་འདྲ། དེ་ལ་རྒྱལ་བ་རིགས་ལྔའི་མཚོན་དོན་ཡོད་སྐུ་རྒྱུད་དེ་ཐོག་ཁམ་ལྔ་དང་། དེ་ནས་དེ་ཐོག་ཁམ་ལྔ་དེ་ནས་མ་ཨ་ནི་དྲ་བ་དྲ་བ་གཉིས་ག་ཚོད་རེད་པ། གསུམ་བཞི་ཡིན་ན་གཅིག་དང་དྲ་ཕྱེད་གསུམ་དྲ་ཕྱེད་གསུམ་མ་གསུམ་མ་ནས་དུ་ནས་ཅན་ཟེར། དྲ་ཕྱེད་ཡོད་དུ་འདི་དྲ་བ་དྲ་ཕྱེད་ཡིན་ཐོག་མ་ནས་མ་དྲ་བ་དྲ་ཕྱེད་ཡོད་རེད། དེ་ནས་སྙན་རྒྱན་ལ་ད་ནང་བཞིན་འཁོར་ལོ་ཡིན་ན་གཅིག་བྱས་དེ་ལ་མ། ཨ་ནི། ཆོབ་ཆོབ་ཆུ། ནི་མ་ཆུ་ལྟ་ཡི་རོ་ཡིན་ཏེ། བལ་སི་ཏ་ཡིན་ན་ལ་ཁྲུ་ཁྲུ་བཤད་དེ་ལ་མ་གོང་གོང་ལྟ་རྒྱུ་བ་དེ་ན་གཡོན་ཕྱོགས་ལ་བ་ནི། མ་གཞི་དེ་དྲ་བ་དང་དྲ་ཕྱེད་དེ་ཆུང་ཆུང་བྱས་ནས་མ་ལྟ་རྒྱུ་བ་གཡོན་ཕྱོགས་ལ་བ་ལ་ནི། མགུལ་རྒྱན་བྱས་ཨ་ནི་མགུལ་རྒྱན་བྱས། རྩེ་ལེ་ཁ་བྱས། དེ་རྩེ་ལེ་ཁ་དཀྱིལ་དེ་འཁོར་ལོ་ཞིག་རྡོ་རྗེ། དེ་མཚམས་མཚམས་ལ་ཡང་རྡོ་རྗེ་ཞིག་བྱས་ཡོད་ཀྱི་རེད། སྙིང་གའི་ཁ་ཐུག་ཏུ་འཁོར་ལོ་བྱས། དེ་དཔུང་པ་གཉིས་ལ་རྡོ་རྗེ་དང་འཁོར་ལོ་བྱས། དེ་ནས་མ་འོག་པག་ཡོད་འོག་པག་ཟེར་ཞིང་འོག་ལས་མ་ནི་རུས་རྒྱན་གོང་དུ་མ་འོག་པག་དང་། དེ་ནས་དེ་ཁ་གྲངས་ན་ས་དེ་བཅུ་པོ་དེ་དཔེ་ཆ་ཁྲིད་ནང་ལྟོས་དང་དེ་གྲངས་ཀ་དེ་ནས་ཤེས་དགོས། དོན་དག་ཕྱག་རྒྱ་དྲུག་རེད། ཕྱག་རྒྱ་ལྔ་ཡིན། ཕྱག་རྒྱ་ལྔ་ཕྱག་རྒྱ་ལྔ་རེད། ཕྱག་རྒྱ་ལྔ་ཕྱག་རྒྱ་ལྔ་པོ་དེ་ཕྱག་རྒྱ་ལྔ་དང་ཕྱག་རྒྱ་ལྔ་པོ་དེ། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་བཅས་བསམ་གཏན་མཚོན་པ་ཡིན་ཕྱག་དེ་ནས་རྗེ་བཙུན་མ་ཁོ་རང་ཤེས་རབ་ཀྱི་ངོ་བོ་སོང་བ་ཡིན་ཙང་ཤེས་རབ་ཀྱི་ཕར་ཕྱིན་སོང་བ་ཡིན་ཟེར་ཕར་ཕྱིན་དྲུག་ཚང་། ཕྱག་རྒྱ་ལྔ་པོ་དེ་ཕར་ཕྱིན་དྲུག་ནས་ཤེས་རབ་ཕར་ཕྱིན་མ་ཡིན་པ་དེ་གཞན་དག་མཚོན་པ་ཟེར། ད་ཚུར་དུ་ཧ་གོ་སོང་ང་། ཕྱག་རྒྱ་དྲུག་ཕར་ཕྱིན་དྲུག་ཕྱག་རྒྱ་དྲུག་ཕྱག་རྒྱ་ལྔ་དེ་ཕར་ཕྱིན་ལྔ་བྱས་རྣལ་འབྱོར་མ་ཁོ་རང་ཤེས་རབ་ཀྱི་ཕར་ཕྱིན་སོང་བ་ཡིན་ཙང་ནི་ཕར་ཕྱིན་དྲུག་གི་མཚོན་དོན་ཡིན་ཟེར། ཕར་ཕྱིན་དྲུག་པོ་ཕྱི་ལོགས་ནང་ལོགས་ལ་རྟོགས་པ་ཕར་ཕྱིན་དྲུག་མཐར་ཕྱིན་པ་ཡིན་ཙང་། ཕྱི་ལོགས་དེ་ནང་ཕྱི་ལོགས་ཡང་ནི་རྟགས་མཚན་ནང་ས་ཁོང་དང་། ཕར་ཕྱིན་དྲུག་མཐར་ཕྱིན་པ་ཡིན་ཙང་། མ་གཞི་བསྟོད་པ་ཚིག་ཡོད་རེད། ཤེས་རབ་ཕར་ཕྱིན་དྲུག་ཕྱག་རྒྱ་དང་ཚིག་ཡོད་རེད། བསྟོད་པ་ཚིག་ནི། བསྟོད་པ་རྒྱས་པ་ཡོད་རེད་བ། བསྟོད་པ་རྒྱས་པ་ཡོད་རེད། བོད་ནང་གི་འདོན་གོ་ཡིན་མ་ཤེས་འདོན་གོ་མི་འགྲོ་བ། རྣལ་འབྱོར་མ་རྫོགས་ཉམས་ལེན་བྱས་ན་བསྟོད་པ་རྒྱས་པ་སྟོན་དགོས་རེད། བསྟོད་པ་རྒྱས་པ་ཞིག་འདུག་བ། བསྟོད་པ་རྒྱས་པ་ལོགས་སུ་བ། དེ་ནང་ད་དེ་རིགས་ཅན་དང་ཆགས་ཐོགས་དེ་རུ་གང་གསལ་པོ་ཡག་ཡིན་པ། ང་ཚོ་ད་བསྟོད་པ་ཡེ་ཤེས་ཆེན་པོ་དུས་དུས་མི་ཤོག་གཏོང་མི་འདུག་བ། སེམས་དེ་བསྟོད་པ་རྒྱས་པ་བརྗོད། ཨ་ད་བ་རེ་བན་རྒྱས་ནས་ཡིན་ན་ནི་ཞབས་ཁ་ས། ད་འགྲོ་གི་མི་འདུག་མ། སྐལ་བ་རེ་ཞིག་ཆགས་ནས་ཅན་ཆགས་ཡོད་རེད་པས་གྲུ་གུ་ཚོ་ཡིན་པ་དང་གྲུ་བ་ནས་ཡིན་པའི་ཁ་རང་འགྲམ་བ་ལ་སེམས་ཙམ་དབུ་ནག་མི། བདེ་བ་སྐྱིད་པ་ཉམས་ཤིང་མི་མགོ་སྐམ་པ་ཡོང་བའི་ཁུ་མ་ང་ཀུན་པོ་ང་གི་དོ་ཤལ་བྱེད། ཀུན་པོ་ང་གི་དོ་ཤལ་བྱེད། ཨ་ནི་ཅེ་མོར་ཟེར་གྲུ་བ་ཡོད་མ་ཅེ་མོར། ཅེ་མོར་དེ་ཁོང་ག་ས་ད། ད་ད་བ་ཅན་དེ་ནི་ད་ཡོང་བ་ད། ང་ཚོ་བོད་འོ་ཡང་ཞུ་དུ་མི་རིགས་ཐེ་མ་ཡང་འཇིག་ཤིང་ནང་འགྲོ་ཞིག་ལ་ཁྱེད་རང་གཅིག་པ་ཡོད་ག་ས། ད་དེ་ནས་སྐུ་ར་ནས་པའི་སུ་ཡོད་སྐུ་ར་ནས་པའི་ང་ཚོ་ལ་མ་ཐེ་བདེ་བ་སྐྱིད་པ་ཉམས་ཤིང་བདེ་བ་སྐྱིད་པ་མི་མགོ་སྐམ་པའི་ཅི་མ་བྱས་ན་ཡེ་ཤེས་ཀྱི་མེ་འབར་བའི་དབུས་ན་བཞུགས་པའོ། ད་རྣམ་སྣང་ཧེ་རུ་ཀ་འོ་ལ་དབང་བསྐུར་རྒྱལ་ཁབ་མ་ཆགས་ན་རིགས་དང་པོ་ནས་རྣམ་སྣང་ཧེ་རུ་ཀ་ཡིན་དུ་བཞུགས་དབུས་རྒྱན་པར་བཞུགས་སུ་ལ་ནས་འགྲིག་ཡོད་རེད། རྣམ་སྣང་ཧེ་རུ་ཀ་དབུས་རྒྱན་པར་བཞུགས་ནམ་རྒྱུན་ང་ཚོ་ཡང་གཅིག་པོ་དེ་དབང་བསྐུར་རྒྱལ་ཁབ་མ་ཆགས་ན་མཚམས་གང་ལ་ཡང་དུས་པ་ལྟ་འདོད་ན་དང་པོ་ནས་ན་ཡང་ན་ཡེ་ཤེས་ཀྱི་མེ་འབར་བའི་དབུས་ན་རྣམ་སྣང་ཧེ་རུ་ཀ་ཡིན་དུ་བཞུགས་དབུས་རྒྱན་པར་བཞུགས་ཟེར་ལ། དེ་ག་རེ།